ཤོག། འོ་ཡ་ད་འདི་སྲིད་ཤོག། ཁ་སང་ད་ག་ཙམ་ད་ག་ཤག། ཤོག་གྲངས་ཁ་སང་ད་ག་དེ་ཤོར་ད། འདི་ང་ཚོ་ད་ལྟ་འདི་དེབ་151རེད་འདུག་གས། དེབ་ཆག་དེ་151རེད་ཤག། ཆུང་ངུ་དེ་ག་ཚད་རེད། 189ན་འདི་འདུག་ས། འོ་དེ་སྲིད་ཤོག། ད་ཁ་སང་ང་ཚོ་འདི་རྐང་པ་བདུན་པ་འདི་ན་ཟེར་དགོས་རེད་པ། ཚིག་རྐང་བདུན་པ་འདི་ན་ལ་ད་ཤོ་ལོ་ཀ་བདུན་པ་འདི་ན་ལ་ཡ། ཤོ་ལོ་ཀ་བདུན་པ་འདི་ན་ལ་ཡ། བྱང་ཆུབ་སེམས་ཀྱི་ཉམས་ལེན་དངོས་གཞི་ད་གཏོང་ལེན་སྤེལ་ཚུལ་སྐོར་བཀའ་མོལ་དེ་ད་དེ་གསུངས་པ་རེད་ད། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར། འོ་ད་འདི་ན་ལ་ཡ། བྱང་ཆུབ་སེམས་ཀྱི་ཉམས་ལེན་དངོས་གཞི་དེ་རེད་ད། གཏོང་ལེན་གྱི་ཉམས་ལེན་བྱེད། འོ་དེ་དངོས་གཞི་དེ་རེད། ད་འདི་ཡོང་བ་ལ་ཡང་དེའི་སྔ་རོལ་དུ་བདག་གཞན་བརྗེ་དགོས་ཡ། བདག་གཞན་བརྗེ་བའི་སྔ་རོལ་དུ་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཕན་ཡོན་བསམ་སྒོ་དུ་མ་ནས་བསམ་དགོས་ཡ། དེའི་སྔ་རོལ་དུ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ་དགོས་ཡ། དེའི་སྔ་རོལ་དུ་བདག་གཞན་མཉམ་དགོས་ཡ་གཅིག་བྱས་བྱས། འོ་འདུག་ཟེར་ན་ས་བཅད་བཞི་འགྲོ། ད་འདུག་སེ་ཡང་ཅིག་གཏོང་ལེན་སྤེལ་ཤེས་ཀྱི་ཡིན་ཞེས་ཅིག་འདུག་སེ་ལབ་ཤེས་པའི་དུས་ཡོང་བ་རེད་ད། ད་འདྲ་ཡིན་ད། ང་ཚོ་ད་ལྟ་གཏོང་ལེན་པ་སྤེལ་བསྡད་པའི་ཁ་ཐུག་ལ་ཡ། ཕི་ནས་ཚུར་ཅིག་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་མ་ཡི་གནོད་དང་སྡུག་བསྔལ་ཀུན་བྱས་པ། མ་ཡི་གནོད་ཟེར་ལབ་ཡོང་དུས་དུ་ད་ལྟ་འཕྲད་དེ་ཉོ་གི་ད་དཀའ་ངལ་ག་འདྲ་ཅི་དང་ག་འདྲ་ཕྱིན་པ་ཆ་ཚང་མེད་ན་དེ་ཐམས་ཅད་ལ་གང་ག་ཚུར་ལེན་ཡ། དཔེར་ན་ཅི། ང་ཚོ་གཞིས་ཁུལ་དུ་བ་ཁག་ཅིག་ལ་ཡ་དཔེ་ཆ་གཅིག་དཀའ་ངལ་འཕྲད་དུ་ཡོད་སོང་འདྲ། ཡང་ཅིག་དཔེ་ཆ་གཅིག་ཡོད་པ་ཡིན་ནའི་ལས་དགེ་ཕྲུག་མེད་པ་བྱས་བྱས་དེ་འདྲའི་གི་དཀའ་ངལ་འཕྲད་དུ་ཡོད་སོང་འདྲ། ཡང་ན་གཅིག་གིས་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་འདྲའི་གི་དཔལ་འབྱོར་ལོངས་སྤྱོད་དཀའ་ངལ་འཕྲད་དུ་ཡོད་སོང་འདྲ་ད། ཨ་ནི་གཅིག་ནད་ན་ཚའི་རྐྱེན་བྱས་ནས་ལུས་པོའི་བདེ་ཐང་གི་དེ་འདྲའི་གི་དཀའ་ངལ་འཕྲད་དུ་ཡོད་སོང་འདྲ། ད་ང་དང་ཁོ་ར་ལ་ཡ་སྐབས་དེའི་ཚེ་དེའི་དུས་ནས་ཡོད་དུ་འགྱོ་གི་ད་ལྟ་དངོས་སུ་འཕྲད་དེ་འགྱོ་གི་དཀའ་ངལ་ག་འདྲ་ཅི་དང་ག་འདྲ་ཕྱིན་པ་ཆ་ཚང་མེད་ནའི་ལས་དེ་ཐམས་ཅད་ལ་གང་ག་ཟེར་ནས་ད་ལྟ་མ་ཡི་གནོད་དང་ཟེར། འོ་ད་དེ་བཞིན་ད། དཔེར་ན་ང་ཚོ་ད་ལྟ་ནས་མར་རྩིས་དུས་ད་མི་སྒེར་སྨན་རྩིས་ཁང་ནང་ལ་ཡ་ནད་པ་ག་ཚད་ཡོད་རེད། མི་དམངས་སྨན་ཁང་ནང་ལ་ག་ཚད་ཡོད་རེད། ཨ་ནི་སྤྱི་ཁྱབ་སྨན་ཁང་ནང་ལ་ནད་པ་ག་ཚད་ཡོད་རེད། ད་དེ་འདྲའི་གི་གཅིག་ད་ནད་པ་ག་ཚད་ད་ལྟ་དངོས་སུ་གཅིག་ད་ཁ་ཡོད་ལག་ཡོད་ཅིག་ད་མིག་མཐོང་ལག་ཟིན་གཅིག་གི་ཐོག་ནས་ད་གནོད་པ་གཅིག་ད་སྒོ་དུ་མ་ནས་ད་འདྲ་མ་འདྲའི་གནོད་པ། ནད་ན་ཚའི་གནོད་པ་ཡིན་ནའི་འགྲིག་གི་འདུག། སེམས་ལ་ཡང་གཅིག་བི་ཚ་གི་ཚ་གི་རེ་བྱས་བྱས་སྨྱོ་ལོང་གོ་ལོང་སོགས་བྱས་བྱས་དེ་འདྲའི་གི་ཐོག་ནས་གནོད་པ་ཡིན་ནའི་འགྲིག་གི་འདུག། ཡང་དོ་ཆབ་སྲིད་ཀྱི་ཐོག་ཏུ་བི་ག་ཅིག་ལྟ་ཚུལ་མ་མཐུན་པ་རེ་ཅིག་ཆགས་བྱས་དེ་འདྲའི་གི་ཐོག་ནས་ཡང་གནོད་པ་ཞེ་པོ་ཅིག་ཕོག་བསྡད་ཡོད་སོང་འདྲ། ཨ་ནི་དམག་འཁྲུག་མུ་གེའི་གནོད་པ་ཡིན་ནའི་འདྲ་འདུག། དེ་ཐམས་ཅད་ལ་གང་ག་ཟེར་ན་མ་ཡི་གནོད་དང་ཟེར་འདུག་པ། དེ་ཅིག་དེ་གནོད་པ་ད་ལྟ་མངོན་སུམ་དུ་ཡོད་དུ་ཡོད་ཅིག་བྱས། དེ་ནས་སྡུག་བསྔལ་ཀུན་ཟེར་ལབ་ཡོང་དུས་ད་འདི་ནང་ལ་ཡང་ཁ་སང་ང་ཚོ་གི་ཏང་ཡི་གེ་ཡོད་དུ་ཡོད་ཀྱི་སྡུག་ཟེར་དེ་རེད། སྡུག་བསྔལ། ད་ལྟ་རང་ད་སྡུག་བསྔལ་དངོས་གཞི་རང་ཡོད་མ་རེད་དེ། ད་སྐད་ཅིག་གཅིག་གཉིས་གཅིག་ནས་ཡང་སྡུག་བསྔལ་དངོས་གཞི་པའི་མྱོང་རྒྱུ་100%ཐམ་པ་གཏན་གཙང་མ་ཁེལ་དུ་ཡོད་ཀྱི། ད་ད་ལྟའི་ཕ་གི་གཅིག་སེམས་ཀྱི་ཨ་ནི་གཅིག་ཧམ་པ་ཆེ་ཆུང་ཟེར་ནས་མི་འདུག། ཉོན་མོངས་པ་རགས་ལུས་ཟེར་ནས་མི་འདུག། དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ད་ཁྱོན་ནས་ཡག་པོ་ཅིག་ཁྱོན་ནས་མེད་དུ་འཇོག། སྡུག་ཅག་ཅིག་ཡོང་རྒྱུ་ཡིན་པ་དེ་དེ་སྐྱེ་སྤངས་ནས་ད་དཔེ་ཅིག་གཏན་འཁེལ་ཆོག་ཡག་གི་ད་དེ་འདྲའི་གི་ཅིག་གི། ད་ང་ན་ད་དུང་རྡོག་རྡོག་རེ་བྱས་ན་དཔེ་གཏན་གཙང་མ་འཁེལ་ཆོག་ཡག་གི་ད་དེ་འདྲའི་གི་དཔེ་སྡུག་བསྔལ་གྱི་རྒྱུ་ལ་གནས་དུ་ཡོད་ཅིག་བྱས། ཨ་ནི་མ་འོངས་པ་ན་འབྱུང་བའི་སྡུག་བསྔལ་ད་མཐའ་དག་མཐའ་དག་ད་ལྟ་ཅིག་སྡུག་བསྔལ་རེད། སྡུག་བསྔལ་གྱི་གནོད་པ་ག་ཚད་ག་ཚད་ཡོད་པ་ཅིག་ད། ཨ་ནི་མ་འོངས་པ་ན་འབྱུང་བར་འགྱུར་བའི་སྡུག་བསྔལ་ཐམས་ཅད་ལ་གང་ག་ཕི་ནས་ཚུར་ལེན་ཞེས་ལེན་དུས་འདི་སྣ་བུག་གཡས་མའི་ནང་ནས་ཚུར་ལེན་ཐུབ་པ་ཞིག་འོ་ད་དེ་གོ་དེ་གྱོ་ད། ཐོག་མར་དེ་འདྲ་མ་ཞུས་ན་འགྲིག་གི་རེད། དང་པོ་སྦྱང་བསྡད་པའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་གི་རླུང་ལ་སྐྱོན་དགོས་མ་རེད་གསུངས་པ་རེད། ད་གཞུག་གུ་དེ་ཡང་གཅིག་རླུང་ལ་སྐྱོན་བཤད་པ་ན་ཕྱོགས་གཅིག་ནས་ཏིང་ངེ་འཛིན་ཁྱད་པར་ཅན་སྒྲུབ་ཡག་གཅིག་དང་། ཨ་ནི་རླུང་ཁོད་སྙོམས་པ་བཟོ་ཐུབ་པ་གཅིག་ཆ་སྙོམས་པ་བཟོ་ཐུབ་པ་གཅིག་ཨ་ནི་དེ་འདྲའི་གི་ད་ཁྱད་ཆོས་མང་པོ་ཡོད་གསུངས་པ་དེ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་གི་ད་རླུང་ལ་སྐྱོན་བྱས་སྒྲུབ་དགོས་ཡག་གཅིག་ད་རླུང་ལ་སྐྱོན་བྱས། གཏོང་ལེན་གྱི་ཉམས་ལེན་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཕུལ་གནང་ཐུབ་མཁན་གྱི་གང་ཟག་གཞན་པའི་སུ་བའི་ཤུགས་འོ། ཞི་གནས་ཟུར་དུ་སྒྲུབ་དགོས་ཡ་ག་གལ་ཆེ་ཡོད་མ་རེད། དེ་ག་རང་གི་ཞི་གནས་སྒྲུབ་བྱེད་ཀྱི་ཐབས་ལ་ཕར་འགྲོ་ཤུགས་ཡོད་རེད། འོ་དེ་སོང་ཙང་ཡིན་གཅིག་མིན་གཅིག་གི་དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར་ནས་ལབ་སྟངས་དེ་རྒྱུ་མཚན་དེ་ཡིན་ཞེས། ད་ནི་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་བསྡད་པའི་ཁ་ཐུག་ལ་ཡ་ཞི་གནས་ཟུར་དུ་སྒྲུབ་དགོས་ཟེར་མཁན་ཡོད་མ་རེད་ད། དཔེར་ན་ང་ཚོའི་ཡའི་སྔགས་ཀྱི་ནང་ལ་ཡ། ལྷ་སྐུའི་རྣལ་འབྱོར་ལ་ཡ། ད་ང་རྒྱལ་དང་གསལ་སྣང་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསྟེན་དུས་ལྷག་པར་དུ་ང་རྒྱལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསྟེན་དུས་དུ་ཨ་ནི་དེ། ད་ཞི་གནས་ཀྱི་གོ་ཆོད་པའི་བཟོ་ཅིག་བྱས་རྗེས་སེམས་དམིགས་པ་གཅིག་ལ་ཡ། རྩེ་གཅིག་ཏུ་གནས་ཐུབ་ཡག་དེ་འདྲའི་གི་གཅིག་གོ་དེ་ཆོད་ནས། ཨ་ནི་དམིགས་བསལ་ཞི་གནས་དེ་ལྷག་མཐོང་ཟུར་དུ་སྒྲུབ་དགོས་དམིགས་བསལ་གྱི་མེད་ཞེས་བྱས། དེ་ག་རང་གི་ཞི་གནས་དེ་ལྷག་མཐོང་སྒྲུབ་པ་འགྲོ་གི་རེད། ནི་ཞི་ལྷག་གཉིས་པོ་དེ་ཅིག་ཅར་དུ་འགྲོ་གི་རེད་ཅེས་ནས་ནི་གསུང་ཡག་ཅིག་ཡོང་དུ་གྱུར་པ། ད་འདི་ད་ལྟ་ཅིག་ཅར་དུ་འགྲོ་གི་རེད་ཅེས་ནས་ལབ་ཀྱི་དེ་ཡོད་མ་རེད་དེ། ཞི་ལྷག་གཉིས་ཀ་ལོ་སྒྲུབ་པའི་གོ་དེ་ཆོད་འགྲོ་གི་ཡོད་རེད་ཅེས་བྱས། དབུགས་འགྲོ་འོང་སྐབས་ལ་ཡང་། ད་ནི་གཏོང་ལེན་གྱི་དམིགས་པ་དེ་སྐྱེས་རྗེས་ཐུགས་སུ་འགྲོ་ཉེན་ཅེས་ནས་ཐུགས་སུ་འགྲོ་གི་ཡོད་རེད་ཅེས་ནས་འོ་ད་དེ་ཟེར་དུ་གྱུར་ད། ད་ཕི་ནས་ཚུར་ལེན་འདོད་ཡག་གི། ད་ལྟ་འཕྲད་དེ་ཀྱོག་གི་དཀའ་ངལ་མངོན་གྱུར་པ་ག་འདྲ་ཞིག་དང་ག་འདྲ་ཞིག་ནས་ཡང་འདྲ། མ་འོངས་པ་ན་འབྱུང་བར་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་གང་དང་ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ། སྡུག་བསྔལ་ག་འདྲ་ཞིག་དང་དཀའ་ངལ་ག་འདྲ་ཞིག་པ་ཐམས་ཅད་ལ་དཀའ་ངལ་ད་ཆ་ཚང་ཚུར་ལེན་བྱས། ཨ་ནི་ཕི་ནས་ཚུར་ལེན་ཡིན་དུས་དུ་ཡིན་གཅིག་མིན་གཅིག་གི་གཅིག་གི། སྲོག་ཆགས་འཇིགས་སུ་རུང་བ་གཅན་གཟན་དཔེར་ན་སྟག་དེ་འདྲ་དང་སེང་གེ་དེ་འདྲ་དང་སྦལ་ལྕོང་དེ་འདྲ་དང་འོ་དེ་རིགས་ཀྱི་རྣམ་པ་ཞིག་རང་གི་སྣ་ཁུང་ནང་ནས་ཡར་འཛུལ་བྱས། ཨ་ནི་དེ་རིགས་ཀྱི་རྣམ་པ་ཞིག་ཡར་འཛུལ། ཨ་ནི་རང་ཉིད་ཀྱི་སྙིང་གའི་དཀྱིལ་ཕ་གིའི་གནས་དེ་འཇོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་ང་བདག་འོ་ད་དེ་གའི་གང་ག་ཟད་སོང་ཟེར་བསམ་བཏང་དགོས་རེད། ང་བདག་དེ་གཙང་མ་ཡག་པོ་ཟད་པ་དང་ཆབས་ཅིག་ལ་ཁོ་རང་ཚོས་དཔེ་དམིགས་མེད་ངང་ནས་ཕར་བགེགས་སུ་བཏབ་བྱས་དཔེ་སྟོང་པ་ཉིད་དུ་ཕར་གྱུར་བྱས་དཔེ་གང་ཡང་མ་དམིགས་པ་ཕར་ཆགས་སོང་ཟེར་དེ་འདྲ་གི་བསམ་བཏང་དགོས་ཡོད་ད། ཕ་ནས་ཚུར་ལེན་བྱས་དེ་ཉར་སྡོད་ཡག་སོ་འདྲ་མ་རེད་ད། ཡང་ཕ་ནས་ཚུར་ལེན་བྱས་གཞན་དག་ཅིག་ལ་གཡུག་ཤོག་སོ་དེ་འདྲ་མ་རེད་ད། གཞན་ཞིག་ལ་ཁྱེར་བའི་བསམ་བློ་མ་གཏོང་། ད་ཕ་ནས་ཚུར་ལེན་ཡོང་དུས་མ་གཞི་བྱས་ན་ངས་འདུག་བསམ་བློ་བཏང་འདོད་དོ། ང་འདུག་ཙོག་ཙོག་ཞིག་བསྡད་སྡོད་པའི་ཁ་ཐུག་ལ་ཡ། བསམ་བློ་བཏང་འདོད་རྒྱུ་བོ་དེ་ད་ལྟ་ཁྱེད་རང་རྣམ་པ་ཡར་ཞལ་ལོག་སྡོད་པའི་ཁ་ཐུག་གི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་ལོག་གང་ག་རེད་པ། ད་འདི་གའི་གང་ག་ཕ་ནས་ཚུར་ཡོང་ཡོང་དུས་ད་ངོ་བོ་དེ་སེམས་ཅན་ཐམས་ཅད་ཀྱི་གནོད་པ་དང་སྡུག་བསྔལ་ཡིན་པ་གང་ཞིག་ཅིག་ལ་ཡང་རྣམ་པ་དེ་སྲོག་ཆགས་མི་སྡུག་པ། སྟག་གཟིག་དོམ་དྲེད་ལ་སོགས་པ་དེ་འདྲའི་གི་རྣམ་པ་རྐྱང་རྐྱང་གཅིག་གི་ཐོག་ནས་སྦལ་ལྕོང་ལ་སོགས་པ་དེ་འདྲའི་གི་རྣམ་པ་རྐྱང་རྐྱང་གཅིག་གི་ཐོག་ནས་རང་གི་སྣ་ཁུང་གཡོན་མ་ནས་ཡར་འཛུལ་བའི་བསམ་བློ་བཏང་། དེ་ལྟར་འཛུལ་བ་དང་ཆབས་ཅིག་ལ་ཡ། ད་སྙིང་གའི་དཀྱིལ་དེ་མར་ཕྱིན་བྱས་སྙིང་གའི་དབུས་དེ་ལ་གནས་ཏེ་འཇོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་ད་ང་བདག་གཅེས་འཛིན་སྡུག་ཅག་ཞེ་པོ་ཅིག་ཅིག་ཡོང་དུས་ཀྱི་རེད་པ། འོ་ད་ཁོ་ཟད་སོང་བསམ་ས་ད་དེ་བསམ་བཏང་དགོས་རེད། གཙང་མ་ཡག་པོ་པ། ད་འདི། མྱོང་བ་ཤུགས་ཆེན་པོ་ཅིག་ཐོན་བྱས་ཅིག་ད་ལོ་ཟླ་བ་མང་པོ་འདྲེས་བྱས་ག་ལ་གང་འཚམ་ཅིག་གོམས་ཐུབ་མཁན་ཅིག་དང་གོམས་པ་ཙམ་དུ་མ་ཟད་པ་ཏོག་ཙམ་ཅིག་ཕ་གི་ཤུགས་ཐེབས་མཁན་ཅིག་དེ་འདྲ་ཅིག་ཡིན་པ་ཆ་མཚོན་པ་ནི་ཕ་ནས་ཚུར་ལེན་བྱས་ང་རང་གི་རྒྱུད་ལ་ཡོད་དུ་འཇོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་མཚོན་པའི་ཉོན་མོངས་ཉེས་སྤྱོད་དུ་བཅས་པ་ཐམས་ཅད་ལོ་གང་ག་ཟད་སོང་ཟེར་བསམ་བློ་བཏང་དུས་ཨ་ནི་ཕ་གི་ལྟེ་བའི་ཁ་ཐུག་ཏུ་བ་དང་སྙིང་ཁ་ཐུག་ཏུ་བ་ཅིག་ཚ་པིར་པིར་ཆགས་འདྲ་ཚ་རིག་རིག་ཆགས་སོང་འདྲ། འོ་འདྲ་ཡོང་གི་ཡོད་ཅེས་ད་དེ་དུས་ཡག་པོ་ཞེ་པོ་ཅིག་ཆགས་དུས་གསུངས་པ་རེད་ད། དེ་སྡུག་རྟགས་ཁྱོན་ནས་མེད་དེ་ཡག་རྟགས་ཡིན་གསུངས་པ་རེད། ཏོག་ཙམ་ཕ་གི་ད་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་འཛིན་ཁོ་རང་ལ་ཏོག་ཙམ་གནོད་ཀྱི་ཡོད་པའི་རྟགས་དེ་ད་གསལ་པོ་ཞེ་པོ་ཅིག་ཡིན་ཅེས་བྱས། ད་ཡང་དེ་འདྲའི་གི་གནས་ཚུལ་དེ་ལ་ཡོང་གི་འདུག་ན་ནི་མ་སྐྱིད་པོ་དེ་ནི་དམིགས་བསལ་གྱི་ཆེན་པོ་མ་རེད། ད་ཡག་པོ་ཞེ་པོ་ཅིག་ལ་བསམ་བློ་བཏང་། ཡང་ལམ་སང་ཕར་ཅིག་ཆོས་གྲོགས་སུ་འདྲ་དང་སོ་སོ་འཛིན་གྲྭ་གཅིག་པའི་སུ་འདྲ་ལ་བཤད་མ་དགོས་བྱས། ཨ་ནི་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་དེ་ནས་བྱུང་བ་རེད་བསམ་བསམ་གི་དེ་འདྲའི་གི་དགའ་ཚོར་སྒོམ། ད་དེ་བས་ཀྱང་མ་ཚད་པ་ཨ་ནི་དཔེ་བདག་འཛིན་ཤུལ་མེད་དངོས་གནས་བཟོ་ཐུབ་ཡ་ཅིག་འོ་ད་དེ་བསམ་གཏོང་ཤོག་གསུངས་པ་རེད་ད། ད་འདི་གའི་ཆ་ཚང་ཚུར་ལེན་ཚར་དུས་དུ་ངས་འདི་ནས་མར་གཏང་རྒྱུ་བོ་དེ་ག་རེ་གཏང་རྒྱུ་རེད་ཟེར་དུས་ངས་ལུས་བྱས་ལོངས་སྤྱོད་བྱས་དུས་གསུམ་དུ་བསགས་པའི་དགེ་རྩ་བྱས་བྱས་འདི་གའི་གཏང་རྒྱུ་རེད་པ་ད། གཞན་དག་བཏང་བཏང་ཟེར་མཁན་ཡོད་མ་རེད་ད། ད་ལུས་དེ་ཤ་རུས་པགས་ཁྲག་གི་བདག་ཉིད་བྱས་བྱས་གདོས་བཅས་ཀྱི་ཕུང་པོ་བྱས་ནས་ཨ་ནི་གཅིག་དཔེ་དྲི་མ་ཁ་རྒྱུ་ཡོད་སྟོན་རྒྱུ་དཔེ་མིག་ལྟ་དུས་ད་དེ་དཔེ་ཁྲག་དང་རྣག་དང་ཆུ་སེར་དེ་བཅས་པ་གང་ག་འཛག་བྱས་བསྡད་ཤུགས་དེ་འདྲ་གི་ཡིད་དུ་མི་འོང་བ་དེ་འདྲ་མེད་པ་བྱས། དཔེར་ན་ལུས་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ནི། ཡིད་བཞིན་གྱི་ནོར་བུ་ལ་ཕར་ཁ་བསྒྱུར། ངོ་བོ་རང་གི་ལུས་ཡིན་པ་གང་ཞིག་གཅིག་ལ་ཡ། རྣམ་པ་དེ་ཡིད་བཞིན་གྱི་ནོར་བུ་ལྟ་བུ་ཅིག་བསམ་བློ་བཏང་བྱས། ཨ་ནི་སེམས་ཅན་ཁོ་རང་ལ་ཡང་ཅི་ལྟོས་པའི་ད་ག་རང་ལ་ཡ་ད་དེ་གའི་ངོ་བོ་ལ་ཕར་བསམ་བློ་བཏང་བྱས་ཐུགས་ཆེན་འགྲོ་ཐུབ་ངེས། དཔེར་ན་ཅི། ནད་ན་ཚ་དེ་འདྲ་ལ་ཡང་གཟུགས་པོ་ཅང་ཅང་ཡོད་དུ་འཇོག་སུ་འདྲ་ལ་ཡ། དགོང་དྲོ་ལངས་དུས་ཀྱི་དུས་ག་སོ་ལ་དུས་དུ་སྨན་དང་འདྲེས་བྱས་བྱས་ནི་གཟུགས་པོ་དེ་དག་ཆགས་འགྲོ་ཡ། ནས་བཟུང་སྟེ་ན་ཡག་འཁོར་ཁྱོན་ནས་མེད་པ་ཆགས་འགྲོ་ཡ། ཨ་ནི་ཆགས་པའི་དགེ་རྒན་དཀའ་ངལ་ཡོད་དུ་འཇོག་སོང་རེད་ད་ཅིག་བློ་དང་རིག་པ་ལ་སོགས་པ་དེ་འདྲའི་གི་དཀའ་ངལ་ཡོད་དུ་འཇོག་སོང་རེད་ད། དགོངས་པ་ལ་མ་སེམས་མ་མ་གནས་པའི་བྱས་བྱས་པའི་ཚ་གི་ཚ་གི་བྱས་བྱས་དེ་འདྲའི་གི་ཐོག་ནས་དཀའ་ངལ་ཡོད་དུ་འཇོག་སོང་རེད་ཡིན་ན། ཨ་ནི་སོ་སོའི་ལུས་དེ་འོ་དེ་དང་དེའི་ངོ་བོ་ལ་ཕར་ཕྱིན་བྱས་ད་ཐུགས་ཆགས་སོང་སོང་ས། ཨ་ནི་དགེ་རྩ་དེ་གི་ད་དགེ་བ་ལ་ང་ཚོ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་པ། ང་ཚོའི་རྒྱུད་ལ་ཡང་ཐབས་ཀྱི་ཆས་བསྡུས་ཏེ་འཇོག་གི་དེ་འདྲའི་གི་སེམས་པ་བཟང་པོ་བྱས་དགེ་བ་དེ་ཡོང་ཆོག་གི་རེད། ཡང་ཤེས་རབ་ཀྱི་ཆས་བསྡུས་ཏེ་འཇོག་གི་དེ་འདྲའི་གི་དགེ་བ་དེ་ཡོང་ཆོག་གི་རེད། ཨ་ནི་སེམས་པ་བཟང་པོའི་དགེ་བ་དེ་ཕར་བཏང་ཐུབ་དུས་ཨ་ནི་ཁོའི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་ངོ་བོ་ལ་ཕར་ཕྱིན་བྱས་ཨ་ནི་ཁོ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་མ་ཐག་ཏུ་སྐྱེས་ནས། ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་སུ་ཕར་འགྲོ་དུས་ད་ཁོའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་སུ་སྐྱེས་ཐབས་ཤེས་ཟུང་འབྲེལ་གྱི་བློ་སྐྱེས་བྱས་ད་ཁོ་སངས་རྒྱས་གོ་འཕང་ཐོབ་སོང་བསམ་བསམ། དཔེ་ཡག་པོ་བྱུང་སོང་བསམ། འོ་འདྲ་དགའ་ཚོར་སྒོམ་ཡ། གང་ལྟར་ཅི་ལྟོས་པ་དེ་གའི་ངོ་བོ་ལ་ཕར་གཏོང་ཤོག་གསུངས་པ་རེད་ད། གཅིག་གཅིག་པོ་ཞིག་མིན་པ་ཞིག་ཀྱང་གང་ཆེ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 ། ཕ་གི་ལ་ཡང་ག་རེའི་དཀའ་ངལ་ཡོད་པ་ནི་ག་རེའི་ཕྱོགས་ནས་མ་འདང་བར་ཅིག་དང་ག་རེའི་ཕྱོགས་ནས་ཏག་ཏག་མ་བསྡད་པར་ཅིག་ཅིག་ཡོང་གི་འདུག་ན། ད་ད་ག་རང་གི་ངོ་བོ་ལ་ཕར་བགྲོ་གླེང་བྱས་བྱས་ཨ་ནི་ཁ་ཐུག་ཕར་གཏོང་ཤོག་བྱས་བྱས། འོ་ད་ཐུགས་ཞེན་གསུངས་ཀྱི་རེད། དེ་ལྟར་ཆབས་ཅིག་ལ་ཡང་། ཕ་གིའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་སྟོང་ཉིད་རྟོགས་པའི་ལྟ་བ་ཚུལ་སྐྱེས་ས་དང་པོ་གཉིས་པ་གསུམ་པ་ཚུལ་སྐྱེས་བྱས། ཨ་ནི་སངས་རྒྱས་གོ་འཕང་ལ་བཀོད་ཐུབ་སོང་བསམ། ད་དཔེ་ཡག་པོ་བྱུང་སོང་བསམ། ད་དེ་རིང་ངས་ལས་ཀ་ཆེན་པོ་ཞེ་པོ་བྱས། སེམས་ཅན་མང་པོ་ཞིག་སངས་རྒྱས་ཀྱི་ས་ལ་བཀོད་ཐུབ་སོང་བསམ། འོ་དེ་འདྲའི་གི་ད་དགའ་ཚོར་སྒོམ་ཡག་དེ་རེད། འོ་ད་དེ་ཆགས་དེ་གྱུར་ད། ད་འདི་གཏོང་ལེན་གྱི་རྩིས་གཞི་དེ་བ་འདུག་ཟེར། ད་འདི་ཡིན་གཅིག་མིན་གཅིག་བསམ་བློ་གཏོང་རོགས་ཨ། ལྷག་པར་དུ་ཅི། ན་ཚ་རེད་པས། དེ་སྔ་ནས་ཤིག་གི་ཁྱིམ་ཚང་ནང་ལ་ཡ་གཅིག་པས། ཅིག་ད་ཏག་ཏག་སྡོད་མ་ཐུབ་ཀྱི་དེ་འདྲའི་གི་གནས་ཚུལ་རེད་པས། ཨ་ནི་མི་རྐྱེན་ཆག་སོགས་དེ་འདྲའི་གི་ཅིག་པས། ད་གནས་ཚུལ་བྱུང་དུས་ཡོད་སོ་ད་དེ་འདྲའི་བྱས་བྱས་སེམས་ལ་ཕོག་ཐུག་ཤུགས་ཆེན་པོ་ཞེ་པོ་ཅིག་རེད་བསྡད་པ་ཁ་ཐུག་ལ་ཡ། ད་གཏོང་ལེན་གྱི་གནས་ཚུལ་དེ་བསམ་བློ་བཏང་ཤེས་ན་ཡག་ཤོས་ནང་གི་ཡག་ཤོས་དེ་ད། ཡག་ཤོས་ནང་གི་ཡག་ཤོས་དེ་ད། ཨ་ནི་ལྷག་པར་དུ་གཅིག་གིས་ སོ་སོའི་རྒྱུད་ལ་ཡང་ཚ་གི་ཚ་གི་དེ་འདྲའི་ད་ལུས་ཀྱི་ན་ཚ་སུ་འདྲ་ཡོང་གི་འདུག་ན་ནི་དེ་བས་ཀྱང་ད་གཏོང་ལེན་སྤེལ་བྱས་སྨོན་ལམ་རྒྱག་དགོས་དེ་རྒྱུ་མཚན་དཔེ་ཞེ་པོ་ཅིག་ཐུག་བསྡད་ཀྱི་ཡོད་རེད་ད། འོ་འདུག་ཕྱིན་ཅི་ད་འགྲོ་རྒྱུ་རེད་ཞེས་ཁ་སང་ང་ཚོ་ཕྱིན་པ་དེ་འོ་དེ་དེར་བཞག་ད་འདི་ནས་དེ་གའི་གང་ག་བྱས་ཚར་བ་ལ་བརྟེན་བྱས་དེ་གའི་སྤྱི་བོ་ལ་ཡོད་དུ་འཇོག་གི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་འདི་ཨ་ནི་ཅིག་སྐུའི་ཆ་ཐམས་ཅད་ནས་བདུད་རྩི་སེར་པོའི་འོད་ཟེར་གྱི་རྣམ་པ་འདྲ་པོ་ཅིག་ད་རང་གི་ལུས་ལ་མར་བབས། ཨ་ནི་དེ་བབས་པ་ལ་བརྟེན་ནས་ད་གཏོང་ལེན་སྤེལ་བ་ལ་ཡང་བར་དུ་གཅོད་བྱེད་ཀྱི་སྒྲིབ་པའི་རིགས་མཐའ་དག་ད་ཐ་ན་གཞན་པ་ཕར་བཞག་ནས་གྲོགས་ངན་པ་སྤྱོད་པ་ཆ་ཚང་ལས་དེ་ཐམས་ཅད་ལ་གང་ག་དམིགས་མེད་དུ་ཕར་བཏང་སོང་བསམ་ས། ད་ངས་གཏོང་ལེན་སྤེལ་བ་ལ་ཁྱོན་ནས་དཀའ་ལས་ཁྱོན་ནས་མེད། ད་ཕལ་ཆེར་ངའི་རྒྱུད་ཀྱི་གཏོང་ལེན་དེ་དང་དགེ་བཤེས་གླང་དར་མའི་རྒྱུད་ཀྱི་གཏོང་ལེན་དེ་དང་རྗེ་བླ་མའི་རྒྱུད་ཀྱི་གཏོང་ལེན་ལ་སོགས་པ་དེ་ཚོ་བཤད་འདོད་ད་ད་ཕལ་ཆེར་འདྲ་པོ་འདྲ་པོ་ཅིག་ཡིན་བསམ་ས། འོ་ད་དེ་འདྲའི་གི་ཐོག་ནས་ཕར་དགའ་ཚོར་སྒོམ་ཡ་དེ་རེད་ད། ད་དེ་ནས་དར་ཅིག་དེ་དགའ་ཚོར་སྒང་ལ་བསྡད། དེ་ནས་ཡང་མར་སེམས་མར་བསྐོར་བྱས་ད་འདིར་ད་འདི་གནད་འགག་ཆེ་ཤོས་དང་ཆེ་ཤོས་དེ་འོ་ད་དེ་རེད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ནས་འོ་ད་དེ་ད། ད་ད་གིན་གོང་ལ་ཡང་ས་བཅད་དེ་མ་སོང་ནས་ག་ཚད་བཤད་སོང་ཟེར་ལབ་དུས་ད་ས་བཅད་བདུན་རེད་པ་ད། ས་བཅད་བདུན་རེད། ད་ས་བཅད་བདུན་ནང་ནས་དང་པོ་དང་པོ་དེ་ག་རེ་རེད་ཟེར་ལབ་དུས་ད་ང་ཚོ་དེ་ཁོ་རའི་ཁ་ཐུག་གི་དེ་ཚིག་དེ་ཁ་ཐུག་དེ་གཟིགས་དེ་ད་ད་ཞེས་པ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཅེས་ན་ད་བཀའ་སློབ་དེར། ད་འདིའི་དོན་དག་རྡོག་རྡོག་ཏུ་ཚུར་བསྡུས་པ་ཡིན་ན་ག་རེ་གསུང་གི་ཡོད་རེད་ཟེར་ན་ཡོང་དུས་ད། ང་ཚོའི་ནམ་རྒྱུན་གཅིག་གི་སེམས་ཀྱི་ནང་ལ་ཡང་ཡིད་བཞིན་གྱི་ནོར་བུ་ཟེར་ན་ཡོང་དུས་ད་ཞེ་པོ་ཅིག་རྩ་ཆེན་པོ་ཞིག་ད་དེ་ལས་ལྷག་ག་ཅིག་ད་རིན་ཐང་ཁྱོན་ནས་མེད་འདྲ་པོ་ལྟ་བུ་ཅིག་ད་ཧ་ལམ་པའི་བླ་ན་མེད་པ་གོང་ན་མེད་པ་རྩེ་གྲས་ད་ཕུལ་བྱུང་ལྟ་བུ་ཅིག་ད་ང་ཚོས་དེ་བརྩི་བསྡད་ཀྱི་ཡོད་རེད་པ། ད་ཇོ་བོ་སེམས་ཅན་ཟེར་ལབ་ཡོང་དུས་ད་ཨ་ནི་དེ་ཙམ་གྱི་མཐོང་ས་མཁན་ཡོད་མ་རེད། ད་འདྲ་པོ་འདྲ་པོ་ཞིག་རེད་མ་གཏོགས་ཅིག་གི་ཞེ་པོ་ཞེ་པོ་གི་ང་ཚོས་མཐོང་ས་མཁན་བྱེད་ཀྱི་ཡོད་མ་རེད། ད་དེའི་བློ་དེ་ཕར་ཁར་དེ་མ་སོང་ནས་ཕར་ཅིག་སྤོས་བྱས། ཨ་ནི་ཇོ་བོ་སེམས་ཅན་ལ་ཡང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་ལྷག་པར་ལྟ་ཐུབ་པ་ཅིག་ད་དེ་འདྲ་ཅིག་བྱེད་དགོས་རེད་ཟེར་ནས་འོ་ད་སྐད་ཆ་དེ་རེད། ག་རེ་རེད་ཟེར་ལབ་ཡོང་དུས་ད་ད་ལྟ་བར་དུ་ཅིག་ད་འཁོར་བ་འདི་ལ་ཡང་འགན་འབུམ་སྣ་ཚོགས་བྱས་བྱས་དཀའ་ངལ་སྣ་མིན་སྣ་ཚོགས་མང་པོ་ནི་ད་ལྟ་འདི་ད་སེམས་ལ་སྐྱིད་མ་སྐྱིད་ད་ཛ་དྲག་ད་དེ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། འོ་དེ་འདྲ་གི་དཀའ་ངལ་འཕྲད་བསྡད་ཀྱི་དེ་གི་གང་ག་ཆ་ཚང་ལོག་དཀའ་ངལ་ཇོ་བོ་སེམས་ཅན་ལ་ཡང་ལྟ་སྟངས་ཆུང་དྲགས་པ་ལྟ་སྟངས་ཉེས་དྲགས་པ་ལྟ་སྟངས་མ་བདེ་བ་བི་གི་མཐོང་དུ་མ་སོང་ནས་རྩ་བ་ཉིད་ནས་མ་སླེབས་པ། འོ་དེ་རྐྱེན་བྱས་ནས་ད་ལྟ་བར་དུ་ད་འཁོར་བ་ལ་འཁོར་བྱས་ད་དཀའ་ངལ་ཞེ་པོ་མྱངས་དུས་ག་རྒྱུ་མཚན་དེ་རེད། ད་ཇོ་བོ་སེམས་ཅན་ལ་ཡང་ཡིད་དུ་འོང་བར་བྱེད་དང་གཅེས་ཤིང་ཞིག་དང་རིན་པོ་ཆེ་ལྟ་བུ་ཞིག་ལྟ་དགོས། རིན་པོ་ཆེ་ནང་ནས་ཀྱང་ག་ས་ལ་ལྟོས་དང་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཞིག་ལྟ་བ་ལ་བསླབ་དགོས་རེད་ཅེས་བྱས། ད་དེ་འདྲ་ཅིག་སྦྱང་ཐུབ་ཀྱི་འདུག་ག་ལྟ་དགོས་རེད་ཅེས་སེམས་ཀྱི་ལྟ་ཚུལ་དེ། ད་ཐེག་པ་ཆེན་པོའི་ཆོས་བྱེད་ཉིན་བྱས་ནས་དང་པོ་དང་པོའི་སེམས་ཀྱི་ནང་གི་ལྟ་བ་འདི་བཙུགས་སྟངས་འདི་འོ་དེ་འདྲ་ཅིག་བཙུགས་དགོས་རེད་ཅེས་ནས་རྐང་པ་དང་པོ་དེ་ཚིག་གོ་དོན་དེ་ད་དེར་ད། བདག་ནི་སེམས་ཅན་ཐམས་ཅད་ལ་ཟེར་དེ་འོ་དེ་ཚིག་གོ་དོན་དེ་བྱས། དེ་ནས་རྐང་པ་གཉིས་པ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ད་ནམ་རྒྱུན་ང་ཚོ་ཁའི་ནང་ལ་ཡང་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཤོག་རེད་པ། ད་ལྟ་དགེ་བཤེས་འཆད་ཁ་བ་ཆེན་པོའི་ད་ལྟ་བློ་སྦྱོང་ཚིག་བརྒྱད་ཀྱི་འགྲེལ་པ་དེ་ནང་ལ་ཡང་ད་ལྟའི་ཚིག་ད་ག་རང་རེད་འདུག་ག་མཆོག་ཏུ་གུས་པར་འཛིན་པར་ཤོག་ཟེར་ཚིག་ད་ག་རང་ཤག་ད་འདི་ཚིགས་བཅད་གཉིས་པ་དེ་ག་རེ་བཤད་ཀྱི་རེད་ཟེར་ན་ཡོང་དུས་ད་ནམ་རྒྱུན་གཅིག་ང་ཚོ་ལ་ཡ། གནས་ག་འདྲས་ཅིག་ལ་གྲོགས་པོ་སུ་འདྲ་ཅིག་ལ་ད་ག་འདྲས་ཆུ་ཚོད་24་ཆ་ཚང་ནང་ལ་ཡ། ད་གཅིག་རྩ་ཆེ་ཤོས་དེ་དང་རིན་གོང་ཆེ་ཤོས་དེ་དང་མཐོང་ཆེ་ཤོས་དེ་སོ་སོ་གཅིག་དེ། ང་ཟེར་ལབ་ཡོང་དུས་ད་ཧ་ལམ་འདུག་བསམ་བློ་བཏང་ཡོང་དུས་ད། རྒན་ཁྱེད་རང་གི་ཁ་ནས་ད་ཁས་དེ་ལེན་གྱི་ཡོད་ན་མེད་ན་མི་ཤེས་ཏེ། སེམས་ཀྱི་ཕ་གིའི་འགྲོ་སྟངས་ལ་བལྟས་ཡོང་དུས་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་བདག་པོ་དེ་སུ་རེད་ཟེར་ན་དུས་ད་ཕལ་ཆེར་ང་རེད་ཟེར་ལན་རྒྱག་མཁན་སུ་ཞིག་ཕལ་ཆེར་ཆགས་འདུག་དཔེར་ན་ང་ཚོ་གཅིག་གྲངས་ཅན་པ་རེད། ཁོ་ཚོ་མང་པོ་གཅིག་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་བདག་པོ་ཙམ་དུ་མ་ཟད་པ་ཤེས་བྱའི་ཡོངས་རྫོགས་ཐམས་ཅད་ལ་གང་གི་བདག་པོ་དེ་དབང་ཕྱུག་ཆེན་པོ་རེད། ཚངས་པ་རེད་ཟེར་ལབ་བསྡད་ཡོད་དེ། ཁྱེད་རང་ངོས་ནས་ཁ་ནས་དེ་འདྲ་ལབ་ཀྱི་ཡོད་མ་རེད་དེ། སེམས་ཀྱི་འཁྱེར་སོ་ནང་ལ་ཡ་ཧ་ལམ་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཐམས་ཅད་ལ་གང་གི་བྱེད་པ་པོ་དེ་ད་ཁྱོད་རང་ཡིན་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འཛིན་བསྡད་ཀྱི་ཡོད་རེད་ད། རྩ་ཆེ་ཤོས་གལ་ཆེ་ཤོས་རིན་ཐང་ཆེ་ཤོས། སུ་མཐོང་བསྡད་ཀྱི་ཡོད་རེད་པ། ད་འདི་ཁྱོན་ནས་འགྲིག་གི་ཡོད་མ་རེད། ད་འདི་བོད་དུ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་མྱངས་སྡོད་ཡ་འདུག་འོ་འདི་བྱས་རེད། ད་རང་གཅེས་པར་འཛིན་པའི་གཅེས་འཛིན། རང་ལྟ་མཆོག་འཛིན་ཟེར། ད་རང་དཔེ་མཆོག་ཏུ་འཛིན། ད་རང་མཆོག་ཏུ་འཛིན་ཟེར་དུས་ཨ་ནི་རང་ལས་གཞན་པའི་གཞན་ཐམས་ཅད་ལ་གང་ག་ལ་ཡ། ད་སྣང་བ་ཁོ་ཁྱོན་ནས་མ་བཞག་རིན་ཐང་ཁོ་ཁྱོན་ནས་མ་བརྩི་ཡ། རྡོག་རོལ་རང་ལ་དཔེ་རྡོག་རྫིས་གཏོང་བྱེད་ཅིག་ལ་གཏོང་བྱེད་ཧ་ལམ་ཕིང་གཅིག་རིན་ཐང་ད་མ་བརྩི་བ་ལྟ་བུ་ཅིག་གི་ཐོག་ནས་སླེབས་འདུག་འོ་དེ་ནོར་བ་རེད། དེ་སང་ཚིག་རྐང་གཉིས་པ་དེ་དགེ་བཤེས་གླང་དར་མ་ཆེན་པོས་ག་རེ་གསུང་དགོས་ཟེར་ལབ་དུས་ད། ད་ཕྱོགས་ཐམས་ཅད་ནས་རེད། གང་ལྟར་ཟ་རྒྱུ་འཐུང་རྒྱུའི་ཐོག་ནས་ཡིན་ན་ཡང་འདྲ། སྐྱེ་ས་རུས་ཁུངས་ཀྱི་ཐོག་ནས་ཡིན་ན་ཡང་འདྲ། ཡོན་ཏན་གྱི་ཆ་ནས་ཡིན་ན་ཡང་འདྲ། མདོག་གི་ཆ་ནས་ཡིན་ན་ཡང་འདྲ། སྤྱོད་ལམ་གྱི་ཆ་ནས་ཡིན་ན་ཡང་འདྲ། ག་ནས་ག་ནས་ག་ནས་བརྩིས་པ་ཡིན་ན་ལས་དེ་ཐམས་ཅད་ལས་གང་ག་ནས་རང་དམན་པར་བལྟས་གཞན་མཆོག་ཏུ་བཀུར་ཡག་ཅིག་ད་འདྲ་ཅིག་ལ་ལྟ་ཤོག་ཅེས་བྱ་བ་དེ་ཁྱེད་ཅག་ད་ལྟ་ང་ཚོས་ཕྱོགས་ཐམས་ཅད་ནས་རང་མཆོག་ཏུ་བལྟས་ གཞན་དམན་པར་ལྟ་གི་བསྡད་ཙང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་བསམ་བློ་ཁོ་འཁྱེར་སོ་དེ་ཕར་གོ་ལྡོག་བྱས་རང་དམན་པར་བལྟས་གཞན་ལ་མཆོག་ཏུ་ཡར་ལྟ་ཤོག་བྱས་བྱས། འོ་ད་བསྐྱར་ཞིབ་དེ་འདི་ཆགས་བསྡད་ཀྱི་ཡོད་རེད་ད། ཁ་སུས་བལྟས་རང་ལ་མར་དམན་པར་བལྟས་གཞན་ལ་ཡང་མཆོག་ཏུ་ལྟ་དུས་ཚོད་དུ་དཀའ་ངལ་ཏོག་ཙམ་འཕྲད་ཀྱི་རེད། ཚེ་འཁོར་ཐོག་མ་མེད་པ་ནས་རང་མཆོག་ཏུ་ལྟ་ཡག་གི་ཕ་གི་འདུ་ཤེས་ཅིག་ལ་གོམས་བྱས་བསྡད་ཤོག་ད་དེ་འདྲ་ཅིག་ལ་ཐོབ་ཐག་ལ་བལྟས་ཡོང་དུས་དཀའ་ངལ་འཕྲད་ཀྱི་རེད་དེ། ཡིན་ནའི་ཕུགས་ལ་ཡང་ད་ལས་འབྲས་བདེན་པའི་སྟོབས་ཤུགས་རེ་གཅིག་གིས་སོ་སོས་གཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ལོ་མང་པོ་གཅིག་དང་ཚེ་མང་པོ་གཅིག་ནང་ལ་ཡང་ད་ཇོ་བོ་སེམས་ཅན་སྤྱི་ལྡོག་ཏུ་འཁྱེར་བྱས་རྩ་ཆེན་པོ་བརྩིས་ཤིང་དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཨ་ནི་ཐམས་ཅད་ལ་གང་ག་སོ་སོ་རྩ་ཆེན་པོ་ཞིག་བརྩིས་ཡོད་ཅིག་འོ་ད་དེ་ཡོང་གི་རེད། ད་ལྟ་སོ་སོ་ལ་མཐོང་ཁྱོན་ནས་མ་བྱེད་ཡ་དེ་ཕར་མཐོང་ཁྱོན་ནས་མ་སྤྲད་ཙང་འོ་དེ་བྱས་པ་རེད་ཟེར་ནས་ད་དེ་གསུང་གི་ཡོད་རེད། ད་དེ་རྐང་པ་གཉིས་པའི་དོན་དག་དེ་དེ་རེད་ད། དེ་ནས་རྐང་པ་གསུམ་པ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཆུང་ཉོན་མོངས་སྐྱེས་མང་དང་། བདག་གཞན་མ་རུངས་མཆིས་པ་ནི། བཙན་ཐབས་རྟོགས་ནས་ལྡོག་པར་ཤོག་ཅེས་ད་ཅི་ཞིག་ལྟར། ད་སྤྱིར་ཅིག་ཆོས་བྱེད་མཁན། དེའི་ནང་ནས་ཀྱང་ནང་ཆོས་བྱེད་མཁན། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཅིག་ལ་ཡ། ད་ལས་ཀ་སྐུལ་ས་ཟེར་ནའི་འདྲ། ལས་ཀ་བྱེད་མཁན་ཟེར་ནའི་འདྲ། ཁ་ལ་ཉན་ཤོས་ཟེར་ནའི་འདྲ། གྲོགས་པོ་ཟེར་ནའི་འདྲ། ག་རེ་ཟེར་ལབ་དུས་ད་དྲན་པ་དེ་བཤེས་གཉེན་ཡིན་པ་དེ་རེད། ད་དྲན་ཤེས་གཉེན་ལས་སྒུག་རེད་ཞེས་ད་བཀའ་མོལ་དེ་གསུངས་པ་རེད་པ། ད་དྲན་པ་དེ་ཤེས་བཞིན་གཉིས་ལ་ཡང་ལས་ཀ་བསྐུལ་ཡོང་དུས་དུ་ག་རེ་ཞིག་རེད་ཟེར་ལབ་དུས་དུ་ད་ལས་ཀ་གཅིག་རེད་གཅིག་རང་རེད། གཅིག་པོ་དེ་ག་རེ་རེད་ཟེར་ལབ་ཡོང་དུས་དུ་ད་གང་ལྟར་གཅིག་སྤྱོད་ལམ་ཀུན་ཏུ་དྲན་བྱ་ཉེ་དུ་གི་སྤྱོད་ལམ་ག་འདྲས་ཕྱིན་པ་ཡིན་ན་ཡང་འདྲ། མི་མང་པོ་དཀྱིལ་ལ་ཡང་བསྡད་ཤེས་པ་གི་དུས་ལ་ཡིན་ན་འདྲ། རང་གཅིག་པུ་བསྡད་བསྡད་པ་གི་དུས་ལ་ཡིན་ན་ཡང་འདྲ། ཉལ་དུས་ཡིན་ན་ཡང་འདྲ། ལངས་དུས་ཡིན་ན་འདྲ། ཟ་གི་ཡོད་ན་ཡང་འདྲ། ཕར་ཚུར་འགྲོ་བསྡད་ཀྱི་ཡོད་ན་ཡང་འདྲ། ག་རེ་བྱེད་ཀྱི་ཡོད་ནའི། དེ་ག་ནང་བཞིན་གྱི་ཅིག་སྐྱིད་སྡུག་ད་དཔེ་ཞེ་པོ་ཅིག་དཔེ་དར་ནས། སྐྱིད་པོ་ཞེ་པོ་ཅིག་མི་གང་ག་རྨོངས་དོད་ཡག་སོ་ཟེར་ན་ཡང་འདྲ། ཡང་ན་དཔེ་ཞེ་པོ་ཅིག་གུས་ནས་གང་ག་དཔེ་ཐུགས་ལྷོད་བརྒྱབ་ནས་དཔེ་མིའི་དཔེ་ཁ་བྲལ་དེ་ལ་བརྩིས་དུས་ད་དེ་འདྲའི་གི་སོ་ཞིག་ལ་ཡིན་པ་ཆ་མཚོན་ན་ལས། གང་ལྟར་ང་ཚོ་སྲུང་རྒྱུ་ཟེར་ནའི་འདྲ། གཟབ་གཟབ་བྱེད་རྒྱུ་ཟེར་ནའི་འདྲ། དེ་གཅིག་གི་གཅིག་ཡོད་རེད་ཤག་ད། ད་གཅིག་པོ་དེ་ག་རེ་རེད་ཟེར་ལབ་དུས་ད་རང་གཅེས་པར་འཛིན་པའི་གཅེས་འཛིན་རེད། ད་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཤག་ད་ཅིག་དེ་རེད། རྟོག་ཆུང་ཉོན་མོངས་སྐྱེས་མ་ཐག་ཅེས་ད་དེ་རེད། ད་རང་ལ་རྟོག་དཔྱོད་བྱེད་ཤོག་ཅེས་དེ་རེད་ད། ད་ང་དང་རྒན་ཁྱེད་རང་ལ་ཡང་འཇོན་ཐང་བརྒྱ་ཐམ་པ་སྟོན་ཡ་ཡིན་ནའི་འདྲ། འཇོན་ཐང་ཁྲི་ཙམ་ཞིག་སྟོན་ཡ་ཡིན་ནའི་འདྲ། འཇོན་ཐང་གཅིག་གཉིས་ཅིག་སྟོན་ཡ་མེད་པ་ཡིན་ནའི་ལས་ཀ་བྱེད་རྒྱུ་གཅིག་གཅིག་རང་ཡོད་རེད། གཅིག་པོ་དེ་ག་རེ་རེད་ལབ་དུས་ད། རང་གཅེས་པར་འཛིན་པའི་གཅེས་འཛིན་དེ་མ་སྐྱེས་པ་མ་སྐྱེས་པ་གཅིག་དང་སྐྱེས་པ་ཕར་བཅད་ཐུབ་པ་གཅིག་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་འཕེལ་དུ་བཏང་ཐུབ་པ་གཅིག་བྱས་བྱས། ད་དོན་ངོ་རྡོག་རྡོག་དེ་ཚུར་བླང་ཡག་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། མཐའ་གཅིག་ཏུ་དཔེ་རྒྱབ་བརྟེན་ནས་ལྟག་པ་བརྟེན་ནས་ཁོ་ད་ཁོ་བྱས་ནས་འཁོན་འཛིན་ཟེར་ནས་རྣམ་པ་ཐམས་ཅད་དུ་ཕར་བཀག་སྡོད་རྒྱུ་བར་དེ་གཅིག་རེད་གཅིག་ཡོད་རེད། དེ་སུ་རེད་ཟེར་ལབ་དུས་དུ་རང་གཅེས་པར་འཛིན་པའི་གཅེས་འཛིན་རེད། དེ་སོང་ཙང་རྐང་པ་གསུམ་པ་དེ་ནང་ལ་ཡང་ག་རེ་ཟེར་ལབ་ཡོང་དུས་དུ། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་མ་སྐྱེས་པ་མ་སྐྱེས་པ་བྱས་སྐྱེས་པ་བཙན་ཐབས་སུ་ལྡོག་ཐུབ་པ་ཅིག་བཙན་ཐབས་གདོང་ནས་ལྡོག་ཐུབ་པ་ཅིག་གདོང་ནས་སུ་ལྡོག་དེའི་མོད་ལ། འཇམ་པོ་དེ་འདྲའི་ཁྱོན་ནས་མ་བྱས་པ་ཅིག་ད་ཁོ་ཁྱོན་ནས་ཉན་བསྡད་ཤོག་མ་རེད་ད། ཁོ་གཅིག་ཆུ་ཚོད་སྐར་མ་1ཉན་ག་བྱས་ན་ཆུ་ཚོད་སྐར་མ་1ཆུ་ལ་གཡུག་གི་རེད། ཉི་མ་གཅིག་ཉན་མེད་ན་ཁོ་ཉི་མ་གཅིག་ཆུ་ལ་གཡུག་གི་རེད། ཟླ་བ་གཅིག་ཉན་མེད་ན་ཟླ་བ་གཅིག་ཆུ་ལ་གཡུག་གི་རེད། ད་གང་ལྟར་རྣམ་པ་ཐམས་ཅད་དུ་ད་ཁོ་དཔེ་བཙན་ཐབས་སུ་ད་གང་ལྟར་ཐབས་ཤེས་ཡོད་ནས་མེད་ནས་ཁོ་ལ་ཁ་གཏད་བཅག་དེ་རེད། ཨ་ནི་མོད་ནས་སུ་ད་ཁོ་སྐྱེས་མ་ཐག་ཏུ་ཕར་ལྡོག་ཐུབ་པ་ཅིག་ཁོ་ཉེས་པ་དེ་གའི་དྲན་བྱས་འཁོན་འཛིན་དེ་གའི་བཅངས། ད་དོན་དག་སྤུས་དག་ཁོའི་བསླབ་བྱ་བསྟན་བྱས་ཐུགས་སུ་ཉན་བྱས་བསྡད་པ་རེད་པ། ཨ་ནི་དེའི་ལོ་རྒྱུས་ཀྱི་ནང་ལ་ཡང་བསྟན་ཡོད་དུས་ད་རང་བཞིན་སུ་ལས་ད་མ་སྐྱིད་པ་ཅིག་ད་ད་ལྟའི་དེ་འདྲས་ཀྱི་ཅིག་ཁ་སྟབས་སྐྱོ་པོ། ཨ་ནི་ཅིག་ཟ་རྒྱུ་འཐུང་རྒྱུ་དཀོན་པོ། དབང་ཐང་སྐྱོ་པོ། ནད་ན་ཚས་གདུང་སྡོད་རྒྱུ་ད་དེ་འདྲས་ཀྱི་ཅིག་དཀའ་ལས་ཁག་པོ་ཅིག་སྒང་ལ་ཆགས་འགྲོ་གི་ཡོད་རེད། ད་དེ་གའི་གང་ག་སུས་བཟོས་པ་ཟེར་ལབ་དུས་ད་བདག་འཛིན་གྱིས་བཟོས་པ་རེད། ད་ང་ཚོ་རྟགས་ཅིག་བཀོད་པ་ཡིན་ན་ཁོ་གསལ་པོ་ཞེ་པོ་ཅིག་ཆགས་འདུག་རེད་པ། དྲན་པ་དང་ཤེས་བཞིན་གཉིས་ལ་ལས་ཀ་བསྐུལ་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་མཐའ་གཅིག་ཏུ་ལྡོག་དགོས་ཏེ། སྡུག་བསྔལ་ཡོངས་རྫོགས་ལ་གང་ག་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་བྱུང་བའི་ཤེས་བཞིན་སྐྱེ་ཞིག་རེད་པ། ཁྱེད་རང་སྡུག་བསྔལ་མ་དགོས་མཁན་དེ་རེད་པ། དྲན་པ་དང་ཤེས་བཞིན་གཉིས་ལ་ལས་ཀ་བསྐུལ་བྱས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་མཐའ་གཅིག་ཏུ་སྐྱེ་བའི་ཐབས་ལ་འབད་དགོས་ཏེ། བདེ་སྐྱིད་ཡོངས་རྫོགས་ལ་གང་ག་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་བྱུང་བའི་ཤེས་བཞིན་སྐྱེ་ཞིག་རེད་ད། གཞན་གཅེས་པར་འཛིན། བརྩེ་བའི་བསམ་བློ་བཏང་དགོས་རེད། བརྩེ་བའི་ཡོན་ཏན་བསམ་བློ་བཏང་དགོས་ཟེར་ལབ་དུས་དུ་བརྩེ་བ་རྒྱུད་ཁྱོན་ནས་མེད་པ་བྱས་བྱས། བརྩེ་བ་ཟེར་ལབ་དུས་དུ་རང་ལ་གྱོང་ཁྱེར་ཕ་རོལ་པོ་ལ་ཁེ་བཟང་སྤྲད་ས་དེའི་སྐད་ཆ་མ་རེད་ད། ད་འདི་བརྩེ་བ་རྒྱུད་ཁྱོན་ནས་མེད་དུ་ཅིག་ད་བརྩེ་བ་ཉམས་ལེན་བྱས་ཕར་བཞག་བརྩེ་བ་ཟེར་ད་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཀྱི་ངོ་བོ་གོ་དོན་རྩད་བཅད་ད་མཚན་ཉིད་རྩད་བཅད་རྒྱུས་མ་ལོན་པའི་ད་སྐད་ཆ་ཆགས་ཡོད་རེད་པ། ད་སྙིང་རྗེ་སྒོམ། གཞན་གཅེས་པར་འཛིན་པའི་གཅེས་འཛིན་སྒོམ། སེམས་བཟང་པོ་བྱས་འདུག་ད་ཁེ་བཟང་དང་པོ་དེ་སོ་སོ་ལ་རག་ཁེ་བཟང་དང་པོ་སོ་སོ་ལ་རག་ཡོད་པ་དེ་ག་སོ་ལ་ལྟོས། སོ་སོའི་སེམས་ད་འདི་དཔེ་ཆུ་ཁོལ་བ་ནང་བཞིན་བྱས་ནས་དཔེ་ཡ་བ་ལོང་ཁོ་ལོང་བྱས་ནས་ཁོལ་ཏེ་འགྱོ་དེ། བརྩེ་བའི་ཡོན་ཏན་བསམ་བློ་དང་བརྩེ་བ་ཅིག་སྒོམ་དུས་ད་ཅམ་ཏིང་ཏིང་མ་འཇགས་འགྲོ་གི་ཡོད་ད། ཁེ་བཟང་དང་པོ་དེ་སོ་སོ་རེད་ད། སྟོབས་ཆེ་དུ་མ་སོང་ནས་ཕུགས་ཀྱི་རྩིས་གཞི་དེ་སུས་ཟ་རེད། ད་དེ་ནས་ཁེ་བཟང་གཉིས་པ་གསུམ་པ་བཞི་པ་ཟེར་ལབ་དུས་ད་དེ་གཞན་ལ་ཕན་ཐོགས་འགྲོ་ཆགས་འདུག་ད་རང་བཞིན་གཉིས་ཀ་ལོ་མ་བདེ་པོ་ཞེ་པོ་བཟོ་ཐུབ་ཀྱི་ཡོད་རེད་པ། ད་བརྩེ་བའི་ཡོན་ཏན་དེ་རྒྱུད་ཁྱོན་ནས་མེད་དུས་ག་འདྲ་ཅིག་ལ་བརྩེ་བ་ཟེར་གྱི་ཡོད་མེད་དང་། བརྩེ་བ་དེ་སྐྱེ་མྱོང་ཡོད་དམ་མེད་དང་། བརྩེ་བ་དེ་སྦྱང་མྱོང་ཡོད་དམ་མེད། དེ་འདྲའི་གི་རྒྱུས་ཁྱོན་མེད་བསྡད་པའི་ཁ་ཐུག་ལ་ཡིན་དུས་ད་ཨ་ནི་བཙན་དབང་དུ་བཅངས་ན་བྱབས་ཆུང་གི་ཡིན་པས་སོ་རེད། སོ་སོ་པའི་བློས་བཏང་བྱས་སོ་སོའི་ཐོབ་ཐང་ལ་སོགས་པ་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་གའི་གང་ག་ཕ་གིའི་མགོན་པོ་ལུས་འབུལ་བྱས་ནས་ཕ་གིར་ཕུལ་བྱས་སོ་སོ་བྲན་གཡོག་བྱེད་ཀྱི་ཡོད་པས་སོ། དེ་འདྲའི་མིན་པ། དེ་འདྲའི་ཁྱོན་ནས་མིན་པ། རང་གི་སེམས་ནང་དུ་ད་ལྟ་ང་འདིར་སེམས་མ་སྐྱིད་པ་ཞེ་པོ་ཅིག་དཀྲུག་བསྡད་ཀྱི་དཀྲུག་ཡག་འདི་རང་གཅེས་པར་འཛིན་པའི་གཅེས་འཛིན་དབང་གིས་དཀྲུག་གི་ཡོད་རེད། དེའི་དབང་གིས་ཁོང་ཁྲོ་སྐྱེས། དེའི་དབང་གིས་འདོད་ཆགས་སྐྱེས། དེའི་དབང་གིས་ཕྲག་དོག་སྐྱེས། དཀྲུག་བསྡད་ཀྱི་ཡོད་རེད། བཙན་དབང་སྐྱེས་ཡོང་དུས། ཉོན་མོངས་ཐམས་ཅད་ལ་གང་གའི་གཞི་རྩ་ལ་འགྲོ་དེ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་སྐྱེ་གི་མེད་ཙང་ང་དཀྲུག་བྱེད་ཀྱི་གཉེན་པོ་ཞེ་དྲག་ག་གེ་ཅིག་ཡོད་མ་རེད། སྐྱིད་ཤང་རེད། ཨ་ནི་ང་རའི་སེམས་མ་ལྷོད་ལ་བབས་སོང་ན་ང་རང་སྐྱིད་པོ་ཤོར་བ་ད། ང་ད་དེ་རེད་གསུངས་པ་ད་འདི་སོང་ཙང་ཚིགས་བཅད་ཤོ་ལོ་ཀ་གསུམ་པོ་འདི། ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་རྣམ་པ་ཐམས་ཅད་དུ་རྒྱབ་སྟེ། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་རྣམ་པ་ཐམས་ཅད་དུ་མདུན་བསྟན་ནས། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དགྲ་ལ་བརྩིས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་གཉེན་ལ་བརྩིས་བྱས། ད་དགྲ་གཉེན་ངོ་ཤེས་པ་བྱེད་ཤོག་ཟེར་ནས། འོ་ད་སྐད་ཆ་དེ་ཚིགས་བཅད་གསུམ་པ་འདིར་གདའ། དེ་ནས་ཚིགས་བཅད་བཞི་པ་འདི། རང་བཞིན་ངན་པའི་སེམས་ཅན་དང་ཞེས་སྡིག་ལྟུང་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་དང་། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར། ཚིགས་བཅད་བཞི་པ་འདི་ག་རེ་ལབ་འདུག་ད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་འདུག་སེ། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཉེས་དམིགས་བསམ་བློ་བཏང་། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཕན་ཡོན་ལ་ཡང་བསམ་བློ་བཏང་ནས་ཉམས་ལེན་བྱས་བྱས་ལོ་ཟླ་བ་བསྐྱལ་བྱས་འདུག་སེ་བསྡད་བསྡད་པའི་བརྒྱུད་རིམ་གྱི་ནང་ལ་ཡང་། ད་ཡང་སྐྱེ་བ་སྔ་མའི་ལས་ཀྱིས་ཟིན་ནས་ཡང་འདྲ། དེ་འདྲའི་གི་ཐོག་ནས་ཡང་ཁ་ཤས་ཡང་ཟུར་དུ་ཚུར་བཏོན་བྱས་པའི་རྡོག་ཕྲུག་བརྒྱབ་ནས། དམིགས་སུ་བཀར་བྱས་ཚུར་རྡོག་ཕྲུག་བརྒྱབ་བྱས་གཅིག་མ་བྱས་ན་ལོག་འཁྱེར་གཅིག་བྱས་བྱས་ཁོ་དོན་དག་ལ་ཤུགས་ཆེ་མ་བརྒྱབ་ན་ཁོས་རྐྱེན་བྱས་བྱས། ཁྱེད་རའི་རྒྱུད་ལ་ཡོད་དུ་འཇུག་གི་ད་ལྟ་བློ་སྦྱོང་གི་ཉམས་ལེན། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ཏེ་འཇུག་བློ་སྦྱོང་གི་ཉམས་ལེན་དེ་ཁོ་མི་གཅིག་གིས་ད་ཁྱེད་རའི་དེ་ཏག་ཏག་བཟོ་ཡག་གི་ད་དེ་འདྲ་གི་ཉེན་ཁ་ཆེན་པོ་ཡོད་རེད། སྐར་མ་ཞོ་ལག་ཟ་དེ། དངོས་གནས་ད་ཉེན་ཁ་ཆེ་པོ་ཞེ་པོ་ཅིག་ཕར་སྤྲོད་ཡག་དེ་མང་པོ་ཞེ་པོ་ཅིག་སྤྲད་ཚུར་ཡོང་ཡག་དེ་ག་གེ་ཡོང་ཡག་མེད་དེ་ཅིག་དཔེར་ན་ང་ཚོ་སྒོར་མོ་1་དང་སྒོར་མོ་10000་ཚོང་རྒྱག་པའི་སོ་ཕར་སྒོར་མོ་10000་སྤྲད་ཚུར་སྒོར་མོ་1་ལེན་ཤེས་པའི་སོ་ད་ཆོ་ཆོ་ནས་མེད་འཇོག་གི་ལས་ཀ་ཡིན་རྒྱུ་བྱས་ན་འདུག་བསམ་བློ་བཏང་དུས་ད་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་དུས་ད་ཐུགས་སུ་རྐྱེན་ངན་གྱི་བཟོ་འདྲ། ད་རེ་རེ་བཞིན་ནས་ཕ་གིའི་སྡིག་ལྟུང་དུ་མ་སོང་ན་རྒྱབ་རྡོག་ཕྲུག་དུ་མ་སོང་ན་རྒྱབ་བྱས་ཐུགས་བཞིན་བཏོན་ཡོང་དུས་ད་ཨ་ནི་ཁོ་གཅིག་པོ་ལ་ཁྱོན་ནས་མ་སྐྱེ་སྙིང་སུ་དེ་འདྲས་ཀྱི་གཅིག་སྐྱེ་བ་སྔ་མའི་ལས་དེ་འདྲེན་ནས་ད་ཁྱེད་རས་ཕར་བཟོ་ལྟ་བཟོ་མ་ཐུབ་པ་ཟེར་ན་ཡང་འདྲ། ཁྱེད་རས་ཕར་སྒོམ་མ་ཐུབ་པ་ཟེར་ན་ཡང་འདྲ། གཅིག་གཞན་གཅེས་པར་འཛིན་པའི་གཅེས་འཛིན། ད་འདི་འདྲས་ཀྱི་རིགས་ཀྱི་སེམས་ཅན་རང་བཞིན་ངན་པ་དང་སོ། དེ་དག་ནི་སྡིག་ལྟུང་དྲག་པོས་ནོན་ཐུབ་པ་ཁག་གཅིག་ལ་ཡ། ཡང་སྐྱེ་བ་སྔ་མའི་ལས་དང་དབང་གིས་ཁོ་ལ་སྙིང་རྗེ་སྒོམ་རྒྱུ་ཕར་བཞག་བྱས་ཁོ་སྟབས་ཡག་བསམ་བསམ་སོང་འདྲ། ཁོ་དེ་འདྲ་ཅིག་རེད་བསམ་བསམ་ནི་ཅིག་དགོས་རེད། ད་དུང་ཕྱིས་དྲགས་སོང་། སྔོན་མ་ནས་དེ་འདྲ་ཅིག་དགོས་རེད། འོ་ད་དེ་འདྲའི་གི་ཉེན་ཁ་ཆེ་པོ་ཡོད་དུས་ད་དེའི་རིགས་དེ་དེ་བས་ཀྱང་གཟབ་གཟབ་བྱས་ནས་ད་སྤེལ་ཤོག་ཟེར་ནས་འོ་ད་དེ་གསུང་གི་ཡོད་ད། དེ་རེད། ད་འདི་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་ཅིག་ང་ཚོ་གཏམ་དཔེའི་ནང་ལ་མང་པོ་ཞེ་པོ་ཅིག་འདུག་བ། ད་ནི་ང་ཚོ་སྐར་མ་ཞོ་ལག་ཟ་སོང་འདྲ། ཙི་ཙི་གཡག་རུ་ཁྲལ་ཟ་སོང་ཞེས་ད་ཚུར་ཡོང་རྒྱུ་དེ་ག་གེ་མེད་ཅིག་ལ་ཕར་ཅིག་ཤོར་ཡག་ལ་ད་བྱང་ཆུབ་སེམས་ཀྱི་ཉམས་ལེན་ཆ་ཚང་ཤོར་འགྲོ་ཡག་དེ་ནས་བཟུང་སྟེ་ང་བྱང་ཆུབ་སེམས་ཀྱི་ཉམས་ལེན་བཞག་པས་ད་སྒོམ་ཐུབ་མ་སོང་། ད་འདི་འདྲའི་ཅིག་སོར་ཆགས་སོང་ན་ཁྱེད་རང་བྱང་ཆུབ་སེམས་ཀྱི་ཉམས་ལེན་ཅིག་འགོ་བཙུགས། བསྐལ་པ་མང་པོའི་རིང་ལ་ད་བྱང་ཆུབ་སེམས་ཀྱི་ཉམས་ལེན་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་རེས་ཀྱི་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཅིག་ཕྲན་བུ་ཅིག་འགོ་བཙུགས་བྱས་འདྲ་བྱས་བསྡད་པ་གི་ཐོག་ལ་ཡ། དེ་དེ་མི་གཅིག་གི་ལུས་ངག་གི་སྤྱོད་ལམ་གྱི་བྱེད་སྟངས་ལ་ཅིག་བརྟེན་བྱས་དེ་ཐག་ཆོད་པ་རེད། ད་ཕར་ཕྱོགས་ངོས་ནས་བསམ་བློ་བཏང་སོང་ན་ད་སོ་སོ་དེ་འདྲས་བྱེད་རྒྱུ་དེ་ཕར་བཞག་ཅིག་མི་ཕ་གིའི་སྟོན་པ་ལ་ཁ་མིག་ཡར་ལྟ་བྱས་བྱས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་དོན་དག་ལ་བསམ་བློ་བཏང་བྱས་གཟབ་གཟབ་བྱས་རྩིས་རེ་རྒྱག་འདོད་དུ་པ་མཇིང་པ་མཉེན་པོ་རེ་བྱས་བྱས་པ་སྤུ་དག་པོ་རེ་མ་བྱས་པ་བྱས་དེ་མཁྲེགས་པོ་རེ་མ་བྱེད་ཁུ་བྱེད་རེ་ཞེ་པོ་བྱས་འདོད་དུ་སོ་སོ་བྱེད་རྒྱུ་ཕར་བཞག་ནས་མི་ཕ་གི་བྱེད་མཁན་དེ་གཏོར་སྐྱེལ་བཏང་བྱས་རང་སྡུག་གཞན་སྡུག་ཐབས་སྡུག་ཞེ་པོ་ཆགས་སོང་ལས་ཀ་ད་ཁོ་རང་དེ་དམྱལ་བ་འགྲོ་རྒྱུ་དཔེ་བརྒྱ་ཆ་100་ཐམ་པའི་གཏན་འཁེལ་བྱས། བྱང་ཆུབ་སེམས་དཔའ་དཔེ་ཅིག་ལས་ཀ་ཡག་པོ་ཞེ་པོ་ཅིག་འགོ་བཙུགས་མཁན་ཅིག་རྣམ་གྲངས་མང་པོའི་སྒོ་ནས་ཅིག་ད་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་འདྲའི་གི་ཐད་ནས་ལས་ཀ་ཉམས་ལེན་སྐྱེལ་ཅིག་འགོ་བཙུགས་མཁན་ཅིག་ད་ཁྱེད་རས་དེ་བྱེད་སྟངས་རིགས་ཀྱི་སྟེང་ནས་གལ་གལ་མེད་པ་བཟོས་སོང་ང་། ད་དེ་འདྲ་ཡོང་གི་རེད་གསུངས་པར་ད། ད་འདིའི་གྲས་ཀྱི་དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་རེད་ཟེར་ནས། ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན་འདི་ད་འདིའི་གྲས་ཀྱི་དེ་ང་ཚོ་ཕ་གིའི་ད་ལྟ་བློ་སྦྱོང་དོན་བདུན་མའི་ནང་ལ་ཡ། བཀོད་པ་རྣམས་ལ་རྟག་ཏུ་བྱང་ཟེར་དེ་རེད། ད་ཚུར་ཟུར་དུ་བཀོད་ནས་རྩལ་དུ་བཏོན་ནས། ད་རིག་པ་སྒྲུབ་ཤུགས་ད་ངས་ཁ་སང་ཁྱེད་རྣམ་པ་ལ་ཡ། ཡང་རིན་པོ་ཆེའི་མན་ངག་ཡིན་འདི་ཞེ་པོ་ཅིག་ཞུས་པ་ཡིན། སེམས་ལ་ཡང་བདེ་སྡུག་གི་ཅིག་ཚོར་བ་ཤུགས་ཆེན་པོ་བྱུང་བསྡད་པ་ཀུན་ཏུ་དེ་ཟེར་གྱི་ཡོད་ད། དེའི་ཀུན་ཏུ་དེ་རིག་པ་དྲ་མ་ཅིག་མ་འགྲིམ་ད་གྱོང་རག་ན་རག་ཅིག་རེད། མི་ཚེ་ཚེ་ཕྱི་མ་ཕྱི་མའི་ཕྱི་མ་ཆ་ཚང་གྱོང་རག་འགྲོ་གི་རེད། ད་ཁེ་བཟང་རག་ན་ནི་ཡང་པའི་པ་ལོག་རེ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད་པ། ད་འདིའི་ཀུན་ཏུ་དེ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་ཤེས། ནམ་རྒྱུན་སྐུ་གཅིག་གི་སྤྱི་འགྲོ་སྤྱི་མཚུངས་རེ་གཅིག་གི་ཐོག་ནས་བསྡད་ཤེས་དུས་ད་སྐུ་མངོན་གསལ་ཁྱད་མེད་པའི་བཟོ་བྱས། ཉམས་ལེན་དུ་གང་ག་ཡོང་སྙིང་བཟོ་བྱས། ད་འདི་འདྲ་ཅིག་ཁ་ཐུག་ཏུ་སླེབས་དུས་ད་དངོས་གནས་ས་ས་མ་བྱེད་ད། རབ་བྱུང་ན་ནི་དངོས་གནས་དཔེ་བྱང་ཆུབ་སེམས་དཔའ་དང་ཆོས་པ་ཚད་ལྡན་སྤུས་དག་ཆགས་རེད། ཡིག་ཚད་དུ་མ་སོང་ན་གཏོང་སའི་ཁ་ཐུག་སླེབས་དུས་ད་ཡིག་ཚད་ཡག་པོ་ཞེ་པོ་བཏང་ཐུབ་རེད་ལོན་པ་རེད། ད་མ་བྱུང་ན་འོ་ད་ཁྱོད་ནི་ཁྱིམ་པ་སུ་དེ་རེད་པས་ས་འདྲེ་ས་སོ་ཞིག་ ད་ཚེ་སྟོད་ལ་ཡག་པོ་ཞེ་པོ་བྱུང་། ཚེ་སྨད་ལ་གནས་ཚུལ་འོ་འདྲ་ཞིག་འཕྲད། དེ་འདྲ་ཅིག་ཁོ་ཆ་ཚང་གཡུག་པ་རེད། བླ་མ་དགེ་བའི་བཤེས་གཉེན་དཔེ་ཆ་ལྟ་ཡག་བསྟན་པའི་དོན་དག་བསམ་བློ་གཏོང་ཡག་ད་ཆ་ཚང་བཞག་པ་རེད། ཆ་ཚང་། འོ་ད་དེ་འདྲ་གི་ཉེན་ཁ་ཆེན་པོ་ཡོད་རེད་ཞེས། ད་འདིའི་སྐབས་དུ་དེ་གཟབ་གཟབ་བྱེད་ཤོག་ཟེར་ཅིག་ཚིགས་བཅད་ག་རེ་འདུག་བཞི་པ་དེར་འདུག་གས། རང་བཞིན་ངན་པའི་སེམས་ཅན་དང་། སྡིག་ལྟུང་དྲག་པོས་ནོན་མཐོང་ཚེ། རིན་ཆེན་འདི་དག་རྙེད་པ་དང་། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར་ཞུ་བ་དེ་དེ་གཅིག་རེད། ད་བློ་སྦྱོང་གི་ཉམས་ལེན་མང་ཅིག་འགོ་བཙུགས་ཡག་སོར་ཅིག་བྱས་དེ་འདྲས་བྱས་བསྡད་བསྡད་པའི་ཁ་ཐུག་ལ་ཡང་། ཉི་མ་ཕྱེད་ཟླ་བ་ཕྱེད་ལོ་ཕྱེད་དེ་འདྲས་བྲིས། ཨ་ནི་སོ་སོ་སྡོད་སའི་སྤྱི་ཚོགས་རེད། སོ་སོ་སྡོད་སའི་གཅིག་གྲྭ་ཚང་རེད། ད་ག་ནང་བཞིན་གྱི་འཛིན་གྲྭ་རེད། དགོན་པ་རེད། དེ་འདྲས་ཀྱི་དཀྱིལ་ལ་ཡང་། ད་ང་ཚོ་སྐྱེ་བ་ལ་དཔེ་གྲངས་ཀྱིས་གྲངས་མི་ཆོད་པ་གྲངས་ཀྱིས་མི་ཆོད་པ་གྲངས་ཀྱིས་མི་ཆོད་པ་བྱས་ཙང་། ཚེ་འདིའི་ཚེ་སྟོད་ལ་ཡང་སོ་སོས་འདྲས་བྱས་པའི་ཕན་འབྲས་བྱས་པའི་ཕྱིར་ནི་དམིགས་བསལ་ཤུལ་ནས་ཤུལ་ཡག་ས་གང་མེད་པ་ནས་སྐྱེ་བ་སྔ་མ་ལ་ཡང་སྐྱེས་བུ་དམ་པ་དེ་འདྲ་ལ་ཕར་ཁ་བཏང་ཤོར་རེད་པས། ཡར་དཀྲུག་ཤིང་རྒྱབ་མར་དཀྲུག་ཤིང་རྒྱབ་དེ་བྱས། ད་དེ་འདྲས་ཀྱི་ལས་འབྲས་བདེན་པའི་སྟོབས་ཀྱིས་ད་རེས་འདི། དངོས་གནས་དཔེ་ཐེག་པ་ཆེན་པོའི་བློ་སྦྱོང་ལ་བསམ་བློ་བཏང་བྱས་ཏིས་དགོངས་ཀར་བཞག་བྱས་མིག་ཆུ་ཏིག་ཏིག་བཏང་ག་བྱས་ད། དེ་ནས་ཁྱེད་རང་གིས་འདི་འདྲས་བྱས་ཟེར་ཕར་ཤི་མེད་དེ་དཔེ་དེ་ཁྱོན་ནས་བསམ་ཡུལ་ལས་འདས་པའི་ད་མིང་ཆད་ཀྱི་སོ་ནས་འདྲ་མ་འདྲ་ལྷག་འདུག་དེ་ག་འདྲ་ཡིན་ན་སང་སང་སང་རེད། ཁྱེད་ངས་དེ་འདྲ་ཁྱོན་ནས་བྱེད་ཀྱི་མ་བྱུང་། ད་ལྟ་དངོས་གནས་དགོན་པའི་ནང་ལ་ཕལ་ཆེར་གནས་ས་མ་རེད། ད་ཨེ་འདྲས་ད་ངས་ཅི་ཅི་བྱས་རེད་མ་མ་བྱས་སམ། སྐད་ཆ་དཔེ་ཁྱོན་ནས་དངོས་གནས་ཅི་བསམ་བློ་མ་བཏང་ང་རེད། ད་ཞེ་ཙག་ཙག་ཙག་བྱས་འདྲ་ད་དེ་འདྲས་ཀྱི་སྐད་ཆ་ཚུགས་ཅག་འདྲ་ལྷག་ཡོང་གི་འདུག་ད་འདི་འདྲས་ཀྱི་ཕི་ནས་ཚུར་ཅིག་ཁ་ཉེས་གོད་ཆག་དེ་འདྲ་འཕྲད་ཡོང་དུས། ད་དཔའ་ཁྱོན་ནས་ཞུམ་རྒྱུ་ཡོད་མ་རེད་གསུངས་པ་རེད་ད། དཔའ་རྩ་བ་ཉིད་ནས་ཞུམ་རྒྱུ་ཡོད་མ་རེད། ད་ཁ་ཉེས་གོད་ཆག་འདྲ་ཞུ་དུས་ད་དཔའ་ཞུམ་རྒྱུ་ཕར་བཞག་ན་ད་དུང་ཕི་གེ་ཅིག་གྱོང་དང་བུ་གུ་དེ་སོ་སོས་ལེན། ཁྱེད་དང་རྒྱལ་ཁ་དེ་གཞན་ལ་ཕར་སྤྲོད་ཤོག་ཅེས་བྱས་ད་བྱང་ཆུབ་སེམས་དཔའི་ཕྱག་ལས་དེ་དེ་རེད། ད་ང་ཚོ་དགོན་པ་ཡག་པོ་ཞིག་ཨ། དེ་འདྲས་ཀྱི་གཅིག་གི་ད་ཁ་ཉེས་གོད་ཆག་སོང་ན་ད་མ་ཉེས་ཁ་གཡོག་སོགས་དེ་འདྲས་འཕྲད་ཡོང་པའི་ཁ་ཐུག་ལ་ཡ། ཕར་ལན་རྒྱག་གི་བསྡད་ན་ད་ལྟ་བར་དུ་ལས་ཀ་འདི་རང་ཆེ་ཆེ་ཡོང་པ་རེད་པ། སྐྱེ་བ་སྔ་མ་ལ་དེ་འདྲས་རེད། ཚེ་སྟོད་ལ་དེ་འདྲས་རེད། ང་ཚོས་ཕར་ལྟད་མོའི་ནང་དུ་བ་ཡིན་ནའི་འདྲ། དགོན་པའི་ནང་ལ་ཡིན་ནའི་འདྲ། ཁོ་ཀ་པ་དེ་ཁོ་ཁ་པ་དེ་ལ་ཅིག་བཤད་པ་རེད། ཁ་པ་དེ་དེ་དག་གཙང་བྱེད་ཀྱི་དེ་བྱས། ཁོ་རང་དཀར་འདོན་བྱེད་ཡག་བྱས་ད་ཁོ་རང་ཕར་གཙང་མ་ཡོང་ཡག་ཐབས་ཤེས་ལ་རྩིས་བྱས་བྱས། ཨ་ནི་ལྟོ་བ་མི་གཞན་དག་ཅིག་མི་ལ་སྐྱ་པ་ག་འདུག་གས་དཔང་རྟགས་བཙལ་བ་ག་འདུག་གས་ཁོ་ཕར་དཔེ་དཔེ་སོ་ཁོ་ཏོ་ཁ་བདེ་བཅག་བྱས་ཕར་གནོད་པ་བསྐྱལ་སོང་ང་། ཡིན་ནའི་ཁོས་ཚུར་གནོད་པ་བསྐྱལ། ཨ་ནི་ཕར་གནོད་ཚུར་གནོད། ཕར་གནོད་ཚུར་གནོད། ཕར་ལབ་ཚུར་ལབ། ཕར་རྐུ་མ་རེད་ཟེར་ལབ། ཚུར་གྲྭ་ལོག་རེད་ཟེར་ལབ། ད་ཁྱོད་ནི་ཆུ་ནང་འཁོར་ཡོང་མ་ད་ལེགས་ཏེ། ད་དེ་རིང་ཕི་ནས་ཚུར་ག་རེ་ལབ་ཀྱི་འདུག་ན་ལ་ལགས་སོ་ཟེར་ལབ་ད་གནས་ཚུལ་ད་ག་མཚམས་བཞག་ད་ད་ག་ཆ་མཚམས་ཆོད་རེད། ངས་གལ་སྲིད་ཡང་དེ་རིང་ཕི་ནས་ཚུར་ལག་པ་བརྐྱངས་འདུག་ད་ཕར་དགོངས་དག་ཟེར་ལབ་ཤིག་ད་གནས་ཚུལ་ད་ག་མཚམས་ཆོད་རེད། ད་ཕར་གཅིག་རྒྱག་ག་ཤི་ད་ཚུར་གཅིག་རྒྱག་གི་རེད། ཕར་གཅིག་རྒྱག་ག་ཤི་ད་ཚུར་གཅིག་རྒྱག་གི་རེད། ཨ་ནི་ཕར་ལྔ་དྲུག་དྲུག་ཏུ་ཞུ་རྒྱུ་ཁྱེར་གི་རེད། ཚུར་ལ་ལྔ་དྲུག་དྲུག་ཏུ་ཞུ་གི་རེད། ཨ་ནི་གང་ཚང་གང་ཚང་ནས་ཤུགས་ཆེར་ཆེར་དང་གནད་འགག་ཆེར་ཆེར་ལ་ཞུ། དང་པོ་ད་སྟོད་ཁ་ལ་ཞུ་གི་ཡོད་རེད་པ། དེ་མུག་རྫོགས་ཞུ་གི་ཡོད་རེད་པ། ཨ་ནི་གང་ཚང་གང་ནས་འདི་འགྲམ་པ་དང་དུ་བ་ཞུས་ནས་ཨ་དེའི་ནང་ལས་ལག་པ་ནང་རྡོ་ཉར་དུས་ཡག་སོ་ད་ལྕགས་རང་སོ་ད་ཅིག་བྲིས་སོ་ནས་ཁྱེར་ཅིག་ཕི་ནས་ཚུར་ཞུས་འདི་ཅི་ཙམ་པའི་ཤུགས་ཆེ་བ་ཞུས་པ་དང་ན་ཚ་ཤུགས་ཆེ་ཙམ་པ་དེ་ཚིག་གིས་འདི་ཁོང་ཁྲོ་ཡང་འབར་གི་རེད། ཁོང་ཁྲོ་ག་ཚད་འབར་བ་དེ་ཚིག་གིས་ཕར་གནོད་པ་བསྐྱལ་ཏེ་སྐྱེ་ཚབས་ཆེར་བཏང་དགོས་རེད་པ་ད། གནས་ཚུལ་མང་ན་སྤྲོ་ཡ་མ་གཏོགས་ཅིག་ཉུང་དྲགས་ཁྱོན་ནས་ཡོད་མ་རེད། དེ་ལས་གྱོང་ཁ་རང་གིས་ལེན་ཤོག་ཟེར་ད་ཁྱེད་ཤི་དེར་ད་གྱོང་ཁ་རང་གིས་ལེན་ཤོག་ད། གནས་ཚུལ་གཉིས་པ་གསུམ་པ་ལེའུ་གཉིས་པ་གསུམ་པ་ནས་བཅད་མ་ད་ལེའུ་དང་པོ་དེ་ཕི་ནས་ཚུར་ད་གནོད་པ་ཞེ་པོ་རེད། ད་དེ་ཡག་པོ་ཤེས་ན་བསམ་བློ་བཏང་འདོད་དོ། དངོས་གནས་ང་ཚོ་ལས་འབྲས་ལ་ཡིད་ཆེས་ཡོད་དུ་འཇོག་སུ་ད་འགྲིག་ཐུབ་ན་བསམ་བློ་བཏང་འདོད་དོ། ད་རེས་ཁོས་སྐད་ཆ་རྫུན་མ་དེ་དཔེར་ན་ང་གྲྭ་པ་ལོག་རེད་ཟེར་ལབ་རེད་པས། ངས་ཅི་ཅི་རྐུ་མ་རྐུ་བ་རེད་ཟེར་ལབ་རེད་པས། ང་གཙང་མ་མ་རེད་ཟེར་ཅིག་ལབ་རེད་པས། རྒན་བཙོག་པ་རེད་ད་ཟེར་ན་གཙང་མ་མ་རེད་ད་ཟེར་འདྲ་ཅིག་ལབ་རེད་པས། ད་དེ་ང་ལབ་རེད་པ། ང་ལབ་པ་རྐྱེན་བྱས་བྱས་ང་སེམས་དེ་ཚོ་འཁྲུགས་སོང་ང་། ད་ཉིན་གཉིས་ཐོག་གཞན་རྣམ་དག་སིལ་སིལ་བཏང་བྱས་བསྡད་ཤོག་ད་དེ་སྐད་ཆ་དེ་གོ་བ་ལ་བརྟེན་ནས་ཁྱེད་རང་འདྲ་ལབ་འདུག་ག་ཕི་འདྲ་ལབ་འདུག་ག་ཟེར་ལབ་དུས་ད་དེ་ཚོ་འཁྲུགས་པ་རེད། དེ་ང་སྡུག་བསྔལ་སྤྲད་སོང་སེམས་བྱུང་སྡུག་དེ་ལ་རྒྱུ་ཅི་ཡོད་ཀྱི་རེད་པ། རྐྱེན་ཅི་ཡོད་ཀྱི་རེད་པ། ལས་ཅི་ཡོད་ཀྱི་རེད་པ། ལས་དེ་ཁོས་བསགས་སྡུག་བསྔལ་དེ་ང་མྱངས་དུས་དེ་འདྲ་ཡོད་མ་རེད་པ་ད། ད་ཡག་པོ་བྱས་ནས་ཅིག་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རྟགས་དེ་བཀོད་འདུག་ད་རྟེན་ཅིང་འབྲེལ་པར་འབྱུང་བ་བསམ་བློ་བཏང་དུས་ད་ཁོ་དཔེ་རྒྱུ་རྐྱེན་མང་པོ་ཚུར་རུ་ཁུ་གཏོགས་པ་ལ་འདུས་བྱས་ཚོགས་པ་ལ་བརྟེན་ནས་ལས་དེ་བྱུང་དུས་ད་དེ་ལས་དེ་ང་རས་བསགས་པ་བདེན་གྱི་རེད་པ། ག་རེ་ཟེར་ལབ་དུས་ད་མ་སྐྱིད་པོ་དེ་ང་ཡོང་གི་འདུག་པ། ད་རྐྱེན་གྱི་རྩིས་གཞི་དེ་ཁོས་བྱས་པ་རེད་མ་གཏོགས་ཅིག་ལས་ང་རས་བསགས་ཚར་འདུག་པ། བྱས་ཙང་སྐྱེས་བུ་འབྲིང་གི་ཆོས་འཁོར་ཁ་ཐུག་ལ་ཡང་ལས་འབྲས་ལ་ཡིད་ཆེས་ཡག་པོ་ཞེ་པོ་བྱུང་ད་ད་ལྟའི་དོན་ཚོ་གཅིག་ད་དག་ཚང་ཕྱི་ཁོག་རྒྱུན་ནས་ཡོད་མ་བཀའ་འདྲི་བཏང་ཁོག་རྒྱུ་མཚན་ཁོ་རྒྱུན་ནས་ཡོད་མ་རེད། ལགས་སོ་སློབ་ཤ་ད་ག་རེད་པ་ད། ཁ་སང་དཔེ་དགེ་སློང་རྣམ་དག་དཔེ་མི་མང་པོ་མི་དཔེ་གཅིག་སྟོང་ཕྲག་མང་པོ་དཔེ་ད་གསུང་ཆོས་གནང་དུས་ཉིད་དེ་རེ་གཅིག་ལ་བཞུགས་རིང་ལ་ཡང་བང་ང་ནང་ལ་སྤུ་གུ་བཞག་དུས་ད་དངོས་གནས་བྱས་ན་གཅིག་གནས་ཚུལ་དཔེ་ཚབས་ཆེ་པོ་ཞེ་པོ་རེད་པ་ད། མི་དགེ་སློང་གཅིག་ལ་དེ་ནས་སྤུ་གུ་བླུགས་མི་འདུག་ཁྱེད་རའི་སྤུ་གུ་རེད་ཟེར་ལབ་ཡོང་། ད་གཅིག་ལན་ཞིག་མ་བརྒྱབ་ན་ད་གཅིག་དུག་སེམས་བྱོས་ཡག་མེད་པའི་གནས་ཚུལ་ད། རེད་དེ་གཉའ་སོ་སྐུ་སོ་ཁྱོན་ནས་མེད་པ་བྱས་བྱས་ལགས་སོ་ཕྱི་ནས་ཞུས་བཞག་སོང་ང་། དེ་རེད་པ་ད། གནས་ཚུལ་ད་ག་ཅི་ཧམ་པ་རེད། ག་ག་ཅི་ཡོད་མ་རེད། ད་ལགས་སོ་སོ་ལབ་ད་ད་ག་ཚར་རེད། ད་དེ་བསམ་བློ་ཅིག་བཏང་དགོས་ད། ཕི་ནས་ཚུར་ལབ་ཡོང་དུས་ད། ཆོས་ལ་མ་སྐྱོར་ཆེ་ཆེ་ཁྱོག་མ་སྐྱོར་ཞིག་ཐོག་ནས་ཕར་ལན་རྒྱག་གི་བསྡད་དེ། ཡག་པོ་ཕྱི་ནས་བསམ་བློ་བཏང་དུས་ད་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་བྱུང་བསྡད་ཀྱི་ཡོད་རེད་པ། ད་ང་སྤུས་དག་པོ་ཞེ་པོ་ཅིག་འབད་ན་ཁོས་ང་ནག་པོ་བཟོས་སོང་། ང་དགེ་སློང་སྡོམ་བཟང་པའི་ཕྱག་དཔེའི་དགེ་རྒན་དགེ་བཤེས་ཞེ་པོ་བཀའ་ཁྱབ་ཆེན་པོ་ཡིན། ཁོས་ང་ལྐུགས་པ་རེད་ཟེར་ནས་ཟེར་གི། སེམས་ཀྱི་ནང་ལ་ཡང་སོ་སོ་ཞེ་པོ་ཅིག་དགའ་རོགས་ཅིག་ཡིན་བསམ་བསམ་གྱི་བསམ་བློ་དེ་འཁྱེར་དུས་ཙང་དཔེ་ཏག་ཏག་ཡག་གང་དུས་ཙང་ཨ་ནི་མིའི་ཕི་ནས་དམའ་འབེབས་བཏང་དུས་ད་དེ་མ་བཅག་ཤ་ལས་སྣང་བ་རེ་ཅིག་ཤོར་ཅིག་དེ་ཤ་ནས་ཨ་ནི་ཕར་ལན་རྒྱག་དུས་འགོར་བ། ཡག་པོ་བྱས་ནས་བསམ་བློ་བཏང་དུས་ད་ཕར་ལན་རྒྱག་དེ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་ལན་བརྒྱབ་འདུག་ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ད་ལྟ་ང་ཚོ་པའི་རྣམ་པ་ཐམས་ཅད་དུ་དགྲ་ལ་ལྟ་རྒྱུ་ཡིན་ཞེས་འདི་གཉིས་ཀྱི་རྟགས་ཡིན་གྱི། རང་གཅེས་པར་འཛིན་པའི་གཅེས་འཛིན་མ་སྐྱེས་པ་མ་སྐྱེ་ཡག་སྐྱེས་པ་སྤོང་ཡག་འོ་འདྲ་བྱེད་ཤོག་གཞན་གཅེས་པར་འཛིན་པའི་གཅེས་འཛིན་མ་སྐྱེས་པ་སྐྱེས་པ་སྐྱེས་པ་སྤེལ་བ་བྱེད་ཤེས་ནས་འདུག་སེ་ལབ་ཤོག་ཞེས་ནས་ང་ཚོས་འདི་བྱས་པ་རེད་པ། ད་ད་སང་བསྟན་ཁོར་ཁྱོན་ཁོར་བསྡད་ཤོག་མ་རེད། ལྷག་པར་དུ་བླ་མ་དགེ་བའི་བཤེས་གཉེན་ཡིན་ནའི་མ་གསུངས་ཡོང་དུས་ད་ག་ཅི་དགོས་པ་100%ཐམ་པ་ཡོད་རེད། གང་དགོས་ཁྱད་པར་ཅན་ཞིག་ཡོད་རེད་བསམ་བསམ་བཏང་དགོས་རེད། དེ་བྱིན་རླབས་ཡོད་རེད། དངོས་གྲུབ་ཡོད་རེད། ད་དེ་པ་ད་སང་སྐྱེ་ཡ་བྱས་ཅིག་བྱས་དུས་ཨ་ནི་ང་ཚོ་ལས་ཀ་མང་པོ་ཅིག་ཁྱད་མཚར་པོ་ཆགས་འགྲོ་ཡ། ལས་ཀ་མང་པོ་ཅིག་ཁྱད་མཚར་པོ་ཆགས་འགྲོ་ཡ། འོ་ད་ཐུགས་སུ་རེད་གསུངས་པ་ད་འོ་ད་འདི་ལྔ་པ་རེད་པས། འོ་ད་དེ་རེད་ད། ད་རང་ཉིད་ལ་ཡང་མི་ཚེ་ནང་ལ་ཡང་ཕི་ནས་ཚུར་ཅིག་སྐུར་བ་འདེབས་ཀྱི་ཡོད་རེད་པས། སྒྲོ་འདོགས་བྱེད་ཀྱི་ཡོད་རེད་པས། ད་ང་ད་བཟང་དང་ངན་གྱི་ཅིག་ཕི་གེ་ད་རྣམ་གཞག་མང་པོ་བཤད་བྱས། ཨ་ནི་མི་སྡེའི་སྤྱི་ཚོགས་ཀྱི་ནང་ལ་ཡང་སོ་སོ་ཕི་གེ་ཅིག་ད་བྱབ་ཆུང་ངུ་རེ་ཞིག་ད་སུ་གཅིག་གི་མཐོང་མེད་འགྱོར་ཞིག་ད་གང་གས་མ་རྡོག་རྫིས་གཏོང་ཡག་སོ་ཞིག་ད་དཔེ་ཉམས་དམའ་བོ་ཞིག་ད་མི་གྲལ་ནས་མ་ཕུད་དགོས་ཡག་ད་དེ་འདྲའི་གི་གནས་ཚུལ་གང་ལ་མ་སླེབས་ཡག་དེ་འདྲའི་གི་གནས་ཚུལ་བྱེད་ཀྱི་ཡོད་རེད་པ། ཨ་ནི་བསམ་བློ་ཡག་པོ་བཏང་དུས་ད་ང་ཚོ་དེ་བཀའ་གདམས་དགེ་བའི་བཤེས་གཉེན་གྱི་ཕུགས་ནོར་བཅུའི་ནང་ལ་ཡ་མི་གྲལ་ནས་བུད། ཁྱི་གྲལ་གཉིས་ལྷ་གྲལ་ཐོབ་ཟེར་ཞིག་རེད་པ། བུད་དགོས་རེད་གསུངས་འདུག་ད་ལྟ་ཁོས་ཕི་ནས་ཚུར་མི་གྲལ་ནས་ཕུད་ཡག་གི་རྩིས་རྒྱག་ནས་མིའི་ཅིག་མཐོང་ཆ་འཇོག་དང་ང་རྒྱལ་སྤོབས་པ་བྱས་ནས་ཅིག་མི་ཚེ་ཆགས་སྡང་ལ་སྐྱེལ་དུས་ནས་དེ་འདྲའི་གི་སྐུ་དྲག་མི་དྲག་སྐྱེས་ནས་མ་ཕུད་ཡག་གི་རྩིས་རྒྱག་འདོད་ད། ད་དེ་དངོས་གནས་བྱས་ན་དགེ་བའི་བཤེས་གཉེན་ཞེ་པོ་ཅིག་རེད་པ་ད། ཞེ་པོ་ཅིག་དགེ་བའི་བཤེས་གཉེན་ཞིག་རེད་པ། ངའི་ང་རྒྱལ་བཅག་མཁན་སྤོབས་པ་བཅག་མཁན། ད་ག་ཚོད་སྐོང་དགོས་རེད་མ་གཏོགས་ཅིག་གི་སྐྱོན་འཛུགས་བྱས་འདུག་ག་ཚོད་སྐོང་དགོས་རེད་མ་གཏོགས་ཅིག་གི་དེའི་པ་ཁ་གཏད་བཅག་ནས་གཅིག་དང་གཉིས་བྱས་ནས་པ་དེ་བྱས་ད་མགོ་ལོག་རང་ཆགས་འགྲོ་གི་ཡོད་ད། འོ་ད་དེ་གཅིག་རེད། འདི་ཡི་ལྔ་པ་དེ་ཡིན་ད། དེ་ལ་དག་ཚང་མི་བྱ། ཨ་ནི་ཁྱེད་དེ་རྒྱལ་ཁ་གཞན་ལ་འབུལ། གྱོང་དང་ཕུང་ཁ་རང་གིས་ལོངས་ཤོག་འོ་ཞེས་ནས་དེ་ཚིགས་བཅད་ལྔ་པ་དེ་རེད། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ། ནི་ཚིགས་བཅད་ལྔ་པ་དེ་འོ་དེ་རེད་ཤག་ལྔ་པ་དེ་གོ་སྟངས་དེ་འོ་དེ་དེ་གཅིག་ཡིན་ད། ད་དྲུག་པ་དེ་རེད། གང་ལ་བདག་གིས་ཕན་བཏགས་པའམ། རེ་བ་མཆིས་པ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་བསྟེན་པར་ལྟ་བར་ཤོག་ད་སོ་སོས་ཕར་ཕན་བཏགས་པ་རེད་པས། དེ་ནི་རེ་བ་ཞེ་པོ་བྱས་རེད། ད་ཁོ་ཅིག་ཡག་པོ་ཆགས་རོགས་བྱས་ན། ད་ངས་འདུག་ལ་ང་ཚོ་འདྲ་མང་པོ་ལབ་རེད། ཁྱེད་རང་ཚོ་དེ་ཕྲུ་གུ་གསུམ་ཙམ་ཞིག་འདུག་ད་ཧུར་ཐག་པ་ད་ཕྱི་ད་གཞུག་གུ་དཔེ་ཆ་རྒྱག་མཁན་ཆགས་ས་རེད། ད་ཡིན་ནའི་པ་རེ་པ་རེ་བྱས་འདུག་བལྟས་རེད། ཨ་དངུལ་འདི་དངུལ་ཁྱོན་ནས་མེད་པ། ད་ཁྱམས་ཚང་ནས་ཆ་བཞག་ཧུར་ཐག་པ་ད་བྱས་ལྟོས་ད། ད་སོ་སོས་སོ་ལ་དཔེ་སྐད་ཆ་སྦོམ་པོ་སྦོམ་པོར་བཤད། མ་མ་འཛོམས། ཁ་རྒྱག་པར་ཅིག་བཤད། ད་འདུག་ཕྱིན་ནས་མི་ཚེ་སྐད་ཆ་བསྟན། ད་གཞུག་གུ་དེ་སུ་གང་ལ་བལྟ་སོང་མ་བྱུང་བ་རེད། དངོས་གནས་བཤད་ན་འདི། ད་རེ་བ་མཆིས་པ་འགའ་ཞིག་གིས་ཕྱིན་དང་པོ་རེ་བ་ཞེ་པོ་བརྒྱབ་སོང་ངོ་། འོ་ད་དེ་འདྲས་ཀྱི་དེ་རེ་བ་བརྒྱབ་ག་ཚད་བྱས་ནས་ནི་ཚུལ་གཅིག་རེ་བ་རྒྱག་ས་དེ་དང་ཕར་ཕན་བཏགས་ས་དེ་ཚུལ་གཅིག་གི་ངོ་དུ་མ་སོང་ནས་ལོག་ཅིག་ལྷ་བདུད་ལ་བབས་པའི་སོ་བྱས་བྱས། དེ་ཕན་ཞིག་ཐོགས་མོ་ངས་བསམ་བྱས་རེ་བ་བརྒྱབ་ནས་དཔེ་ལྷ་གསོལ་ཀླུ་གསོལ་རེ་བྱས་བྱས་གང་འགྲོ་ཅི་འགྲོ་རེ་བྱས་འདུག་ད་ཕ་གིར་ཕན་ཐོགས་ཀྱི་པ་ཞིག་ཕ་གིར་གནོད་རྒྱག་བསམ་ནས་སོ་བཏང་འདུག་ད། ད་དེ་ལ་ཁྱོན་ནས་འཁྲུག་པ་མ་བྱེད་གསུངས་པ་རེད་ད། ད་རབ་བྱུང་རབ་ལ་བྱུང་ནས་ནི་སྔར་གྱི་བརྩེ་བ་དེ་མ་བརླག་པ་ཅིག་དགོས་རེད། ཁ་སང་ང་ཚོ་ལབ་སོང་ངོ་། གྲོགས་པོ་ཅིག་ད་ཕ་ཡུལ་མ་ཕྱིན་བྱས་དེ་ཕྱིན་དུ་ད་ཁོས་དཔེ་རྡུང་ནས་དཔེ་ཞེ་པོ་ཅིག་དཔེ་མ་ཕུད་ནས་ང་ཁྱེད་རང་ངོ་ཤེས་ཀྱི་མེད་ཟེར། ལྟོ་སྟེར་བྱས་ལམ་རྒྱགས་སྤྲད་བྱས་འགྲོ་སོང་གཏོང་རྒྱུ་དེ་ཕར་བཞག་ད་རེ་བ་ཞེ་པོ་ཅིག་བཅོལ་བྱས་ཡོང་པ་རེད་པ། ཡིན་ནའི་ལས་ཅིག་ཕ་གི་ཁ་སང་ཉིན་གྱི་གྲོགས་པོ་བར་ཚ་ལགས་འདུ་ཤེས་དེ་མ་བརླག་ལྟ་བུ་ཅིག་བྱུང་ན་ནི་བློ་སྦྱོང་གི་ཕ་གི་ད་རྨང་གཞི་དེ་སྒོར་དེ་ཚུགས་འགྲོ་གི་ཡོད་རེད་ཤེས་ནས་བཟོད་པའི་སྒོར། མཐར་ཕྱིན་པའི་ཚད་མ་རེད་ད་ཡང་། བློ་སྦྱོང་གི་ཉམས་ལེན་གྱི་མ་རྐང་དེ་ཚུགས་འགྲོ་ཡ་དེ་གཞི་རྐང་དེ། ད་ང་ཚོ་དཔེ་ཅིག་སེམས་ཅན་གཅིག་ལ་ཡ་ད་དཔེ་མ་རྐང་ཚུགས་ཤག་ཟེར་འོ་དེ་འདྲས་ཀྱི་དཔེ་ཤེད་མོ་ཡག་པོ་ཆགས་ཡག་གི་དེ་དང་པོ་རྐང་དེ་ཚུགས་ཡག་དེ་འོ་དེ་འདྲས་ཅིག་ནས་ཚུགས་འགྲོ་གི་ཡོད་རེད་ཤག་ད་ཕ་གི་ཁོག་པའི་ཆེ་ཆུང་དེ་འོ་དེ་གི་ཚད་ཅིག་དགོས་རེད་གསུངས་པ། ད་ནི་ང་ཚོ་སུ་ལ་ཡིན་ན་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ཡོང་དུས་ད། རང་གི་ཕར་ཕན་བཏགས་པ་རེད་པས། རེ་བ་བྱེད་པ་རེད། དེ་གས་ཀྱི་ཚུར་མགོ་སྐོར་བཏང་པ་རེད་པས། དེ་སྔ་རེ་ཞིག་གིས་དཔེ་གདེང་མེད་ཀྱི་ལས་ཞེ་པོ་ཅིག་བྱས་པ་རེད་པས། དངོས་གནས་དཔེ་སྨྱོན་པ་ནང་བཞིན་ཧ་གོ་དེ་གོ་ཁྱོན་ནས་མེད་དུ་འཇུག་གི་དེ་འདྲས་ཀྱི་ལས་ཀ་འདྲ་བྱས་འདུག་ད། ད་ཕར་བཀའ་དྲིན་ཆེ་བའི་བཟོད་པའི་དགེ་བའི་བཤེས་གཉེན། འོ་ད་དེ་བལྟ་དགོས་རེད་གསུངས་པ་རེད། ད་བཟོད་པ་སྒོམ་ཡ་རང་རེད། བཟོད་པ་སྒོམ་ཡ་དང་སྙིང་རྗེ་སྒོམ་ཡ་རང་། མིག་ཤུ་ཡ་རང་རེད་མ་གཏོགས་གཞན་དག་ཁ་ཁ་ཆེ་མ་རེད་ད། འོ་ད་དེ་རིང་དགེ་བའི་བཤེས་གཉེན་དུ་ལྟ་ཤོག་ཞེས་ནས་འོ་ད་དེ་གཅིག་རེད། ད་བདུན་པ་དེ། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་སྨོན་ལམ་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལ་ལེན་པར་ཤོག་སོགས་གཏོང་ལེན་ཕུལ་ཚུལ་རེད། ད་འདི་ང་ཚོ་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས་ད་གཏོང་ལེན་ཕུལ་ཡག་དེ་རེད། རྣམ་པ་ཐམས་ཅད་དུ། ད་འདི་བྱེད་བདེ་པོ་ཞེ་པོ་ཅིག་འདུག་ག་གཏོར་མ་བཞག་བྱས་ཅིག་དེ་འདྲས་ཀྱི་ཆ་རྐྱེན་ཕྱི་ནས་སྣ་མིན་སྣ་ཚོགས་ནི་དགོས་ཡ་ཡོད་མ་རེད། ཕྲན་ལ་ག་རེ་འཕྲད་ནས་ལ་ཁ་ཐུག་ཁ་ཐུག་ལ་ཕར་ཅིག་སྒོམ་བྱས་གཏོང་ལེན་ཕུལ་བྱས་ཡག་པོ་ཞེ་པོ་ཅིག་ཡོང་སྡོད་ཡ་ཅིག་བྱས་བྱས་ཅིག་འདུག་ག་དཔེར་ན་སོ་སོའི་རྒྱུད་ལ་ཡང་ཅིག་ཉོན་མོངས་ཀྱི་སོ་ནས་སྐྱེས་ཡིན་བྱས་ཁོང་ཁྲོ་དེ་འདྲའི་དབང་གིས་ཞེ་པོ་ཅིག་འཁྲུགས་ནས་དཔེ་སྡོད་ས་མི་འདུག་པ་ལྟ་བུ་ཅིག་ཆགས་དུས་ནས་ཡང་ཚུར་གཏོང་ལེན་ཕུལ་ཡ་འདུག་ག་ཡ་ང་དང་ང་འདྲ་བ་ད་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་བྱས་འཛམ་བུ་གླིང་འདི་སྒང་ལ་འཁྲུགས་སྡོད་མཁན་ག་ཚད་དང་ག་ཚད་ཡོད་མ་རེད། ད་དེ་དག་ཐམས་ཅད་ལ་གང་གའི་ཁོང་ཁྲོ་ས་དེ་ད་ང་རང་འདི་སྒང་ལ་མགོ་ཐོག་ལ་སྨིན་བྱས། ང་དེའི་དབང་གིས་དམྱལ་བ་ལ་སྐྱེས་ནས་སྐྱེས། ཡི་དྭགས་ལ་སྐྱེས་ནས་སྐྱེས། དུད་འགྲོ་ལ་སྐྱེས་ནས་སྐྱེས། ག་པར་སྐྱེས་ནས་སྐྱེས། ཨ་ནི་སེམས་ཅན་ཐམས་ཅད་ལ་གང་ག་བཟོད་པ་ཟེར་ཏེ་སྙིང་རྗེ་ཟེར་དེ་འདྲ་གཅིག་གི་སྟེང་ནས་ཞི་བདེ་ལྷིང་འཇགས་སུ་ཕར་བསྡད་ཐུབ་པ་ཅིག་སོ་སོ་ཉོན་མོངས་སྐྱེས་བསྡད་པའི་ཁ་ཐུག་ལ་བསམ་བློ་དེ་གཏོང་དང་། ད་ཡང་གཅིག་གིས་དཔེ་ཆ་ཡག་པོ་ལྟ་ཐུབ། སེམས་ཀྱི་ནང་ལ་དཔེ་ཆའི་གོ་བ་འདྲ་ཁྲ་ལ་ཕྲན་བུ་འདྲ་བལྟས་ཚེ་རག་ཨ་ནི་དེའི་རྐྱེན་བྱས་ནས་སེམས་ཀྱི་ནང་ལ་ཡ་སྐྱིད་སྣང་ར་ཅིག་ཅིག་ཤར་ཡོང་གི་འདུག་ན། ཨ་ཙི། ང་ད་ལྟ་ཆོས་བྱེད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་སེམས་སྐྱིད་པོ་ཞེ་པོ་ཅིག་ཡོང་གི་རེད། ང་དང་འདྲ་བ་འཛམ་བུ་གླིང་འདི་སྒང་ལ་སེམས་ཅན་མང་པོ་ཞེ་པོ་ཅིག་དེ་དག་ཐམས་ཅད་ལ་ང་ནང་བཞིན་གྱི་དཔེ་སེམས་ཆོས་བྱེད་པའི་སེམས་སྐྱིད་སྣང་ཅིག་ཞི་བདེ་ཅིག་ད་དེ་ཅིག་ཡོང་གི་ཤོག་སོ་སོ་ཞུ་དང་འཛོམས་པོར་བྱེད། བློ་ཁ་དེ་ཁེངས་པོར་བྱེད། ངོས་འབད་པར་བྱོས་སོང་སང་ཞིག་ང་ཚོ་ཞེ་པོ་ད་ཅང་ཡོད་མ་རེད་དེ། བློའི་བཞག་ཕྱོགས་ཅིག་གི་ཐོག་ནས་སེམས་དུ་ད་དེ་འདྲ་བྱས་ན་དེའི་སེམས་ཐམས་ཅད་ལ་ཕར་བསྔོ་བཞག་ན་ད་ཐེག་ཆེན་བློ་སྦྱོང་ས་དེ་དངོས་གནས་བྱེད་བདེ་པོ་ཅིག་ཡོད་རེད། ཆ་རྐྱེན་ག་གེ་མ་ཚང་པའི་བར་ལ་ཁུ་ཆ་རེད། ཧ་ལས་པ་ད་བྱེད་བདེ་པོ་རེད། ད་འདི་བྱེད་བདེ་བོ། ཕན་ཡོན་ཆེན་པོ། ཨ་མོ་ད་ཁྱོད་ནི་ཧང་སང་ད་དེ་བྱང་ཆུབ་སེམས་ཉམས་ལེན་སོང་ཙང་ཕན་ཡོན་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་པ་ད། འོ་དེ་ད་འདི་བདུན་པ་དེ་བྱས།